ཡང་བ་སྤུའི་ཁུང་བུ་རེ་རེ་ཡང་། སངས་རྒྱས་ཀྱི་ཞིང་ཁམས་རེ་རེ། བ་སྤུའི་དགྲ་བཅོམ་21000། 21000་ཟེར་ཡ་དེ། ཁོ་ཚིག་འདྲ་པོ་དེ་བྱས་རེད་མ་གཏོགས། གྲངས་ལས་འདས་པ་རེད། མང་ཚིག་སྐད་ཆ་རེད། 21000་དེ། 21000་ཏག་ཏག་རེད་པས་ཟེར་ན་ཏག་ཏག་གསུང་གི་ཡོད་མ་རེད། ཁོ་མང་ཚིག་ལ། དགའ་ལྡན་ལྷ་བརྒྱ་ཟེར་དུས་ག་ན་དགའ་ལྡན་ལ་ལྷ་100་མ་གཏོགས་མེད་པ་མ་རེད་བ། ཡིན་ནའི་ཁོ་མང་ཚིག་རེད། དགའ་ལྡན་ལྷ་བརྒྱ་ཟེར། བརྒྱ་ཐམ་པ་ཟེར་དུས་བརྒྱ་ཟེར་དུས་ག་ན་བརྒྱ་ཕྲག་ཟེར་དུས་ག་དེ་མང་ཚིག་སྐད་ཆ་རེད། རེད་པ། ད་གནས་བརྟན་16་ལ་གནས་བཅུ་ལབ་ཀྱི་འདུག་བ། གནས་བཅུ་གནས་བཅུ་ཟེར། སྤྱིར་བཏང་ཡོངས་གྲགས་16་རེད་དེ། གནས་བཅུ་ཟེར་ཁོ་མང་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད་མ་གཏོགས། 21000་བ་སྤུ་ལ་21000་ཟེར་ཡ་འོ་ན་གཟུགས་པོ་ལ་བ་སྤུ་ཞེ་པོ་ཅིག་ཡོད་རེད། མགོ་གཅིག་པོ་ལ་21000་ཚིག་གི་ཡོད་མ་རེད། ཨ་ནི་གཟུགས་པོ་ལ་དེ་ལས་ཀྱང་རེད་ཟེར། རེད་པ། ད་བྱས་ན་དེ་གསུང་གི་ཡོད་མ་རེད། དགྲ་བཅོམ་པ་བི་ཀའི་གྲངས་ལས་འདས་པ། ཐེག་ཆེན་གྱི་དགྲ་བཅོམ་པ་གྲངས་ལས་འདས་པ་ཅིག་རེད་པ། ད་21000་འོ་དེ་རེད། སྤྱིར་བཏང་21000་ཁ་ཐུག་ཟེར་ཡ་དེ་གནས་བརྟན་16་གི་འཁོར་སོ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 ་ལ་འཁོར་རེད་པ། ད་ཁ་ཤས་ལ་འཁོར་700། ཁ་ཤས་ལ་བའི་900། ཁ་ཤས་ལ་བི་ཀའི་དེ་འདྲ་བྱས་ཡ་གི་འཁོར་འདུག་བ། ད་འཁོར་དེ་ཚོ་གང་ག་ཚུར་བསྡོམས་ན་21000་ཡོད་རེད་ཁ་ཐུག་གི། དེ་དང་བསྟུན་ནས་བི་ཀའི་ཚིག་དེ་མང་ཚིག་ཏུ་བཀོད་པ་རེད། དགྲ་བཅོམ་པ་21000། དེ་ད་བ་སྤུ་གི་ངོ་བོ། བ་སྤུའི་ངོ་བོ། བླ་མའི་བ་སྐུའི་བ་སྤུ་ཡོད་རེད་པ། ད་འོ་བ་སྤུ་དེ་ཚོ་དགྲ་བཅོམ་པའི་ངོ་བོ་ལ་བལྟ་དགོས། དོན་དག་དེ་རེད། ད་བ་སྤུ་ག་ཚོད་ཡོད་ན་མེད་ན་བླ་མའི་བ་སྤུ་དེ་ཐེག་པ་ཆེན་པོའི་དགྲ་བཅོམ་པའི་ངོ་བོ་བལྟ་དགོས་རེད། སངས་རྒྱས་འཕགས་པ་ཉིད་དེ། དེ་ཡང་བ་སྤུའི་ཁུང་བུ་རེ་རེ་ཡང་། འོ་ད་སངས་རྒྱས་ཀྱི་ཞིང་ཁམས་རེ། ལ་ལར་བདུད་བཏུལ་བ། ལ་ལར་ཆོས་འཁོར་བསྐོར་བ་སོགས་མཛད་པ་12་ཀྱི་རྣམ་པར་རོལ་བ་མཐའ་ཡས་པར་བསམ་པ། ཞིང་ཁམས་ཐམས་ཅད་སྐུ་ལ་སྣང་བའི་དོན། ཞིང་ཁམས་ཐམས་ཅད་སྐུ་ལ་སྣང་ཞིང་སྐུ་ཡི་ཞིང་ཁམས་ཐམས་ཅད་ལ་ཁྱབ་པ་ཟེར་ཡ་གི་དོན་དག་དེ་དེ་རེད། ཞིང་ཁམས་ཐམས་ཅད་སྐུ་ལ་སྣང་བ། སྐུ་ཡི་བ་སྤུའི་བུ་ག་རེ་རེ་ན་ཡང་རེད། སངས་རྒྱས་ཀྱི་ཞིང་ཁམས་རེ་རེ། མཛད་པ་12་བསྟན་བསྡད་པ་འོ་དེ་འདྲ་ཅིག་བླ་མའི་སྐུ་ཡི་བ་སྤུ་རེ་རེ་ནང་ལ། 12་ཀྱི་རྣམ་པར་རོལ་བ་དེ་བྱས། ཞིང་ཁམས་ཐམས་ཅད་སྐུ་ལ་སྣང་བའི་དོན་ཡིན། ད་བླ་མའི་སྐུ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། ད་དེ་ཚོ་གང་ག་སྐུ་ལ་སྦྱར་ཡ་ཡོད་པ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྒྲུབ་པའི་སྐུ། འོ་དེ་རེད། འོ་ད་དེ་བྱས། 12་ཀྱི་རྣམ་པར་རོལ་བ། འདིར་ཞིང་ཁམས་ཐམས་ཅད་སྐུ་ལ་སྣང་བའི་དོན་ཡིན། སྤྱན་རས་གཟིགས་ཀྱི་རྒྱུད་གཅིག་ཏུ་བ་སྤུའི་ཁུང་བུ་རེ་རེ་སངས་རྒྱས་ཀྱི་ཞིང་འདི་དང་འདི་ཞེས་བྱ་བ། དེ་བཞིན་གཤེགས་པ་འདི་དང་འདི་ཞེས་བྱ་བ་སོགས་གསུངས་པ་དེ་འདྲ་སངས་རྒྱས་ཐམས་ཅད་ལ་སྦྱར་དགོས། 21000་ཞེས་པའོ། ད་མང་ཚིག་སྨོས་པ་ལས་གྲངས་ངེས་ཅན་དུ་མཛད་པ་མིན་ཟེར། ད་དེ་མང་ཚིག་ཡིན། མཁྱེན་སོང་ང་། མཛད་པ་མིན། 21000། འོ་འདི་རེད། ད་ལག་པ་གཡས་ལ་དེའི་ངོ་བོ་གཤིན་རྗེ་གཤེད་སོགས། ཕྱོགས་དེ་རེད། ཁྲོ་བོ་བཅུ་དེ། བླ་མའི་ལག་པ་གཡས་ཕྱག་གཡས་ལ། རེད་པ་ད། ལག་པ་གཡས་ལ། ད་ཕྱག་གཡས་ཀྱི་མཐིལ་དེ་ལ། འདི་ནི་ད་གཟུགས་བརྙན་འཆར་བའི་བཟོ་འདྲ་བ་ཅིག་རེད་པ་ད། མེ་ལོང་ནང་གི་གཟུགས་བརྙན་འཆར་བ་ནང་ལྟར་བྱས་ནས་ཨ་ནི་ཁྲོ་བོ་དེ་བཀོད་དགོས་རེད་པ་ད། ཁྲོ་བོ་བཅུ་དེ། ལག་པ་གཡས་ལ་དེ་ནི་གཤིན་རྗེ་གཤེད་སོགས་ནི་ལག་པ་གཡས་ལ་གཤིན་རྗེ་གཤེད། ལག་པ་གཡོན་ལ་དེ་ནི་གཞན་གྱིས་མི་ཐུབ་པ། དཀར་པོ། འོ་ད། བླ་མའི་ཞལ་ལ། རེད་པ་ད་ཞལ་གྱི་སྒོ། དེ་ནི་བླ་མའི་ཚེམས་དང་མཆུ་གཉིས་ཀྱི་བར་མཚམས་ལ་དེ་ལ། རེད་པ་ད། ཨ་ནི་རྟ་མགྲིན། རྟ་མགྲིན། བླ་མའི་དེ་ནི་རྡོ་རྗེ་ལ། དེ་ནི་བདུད་རྩི་འཁྱིལ་བ། བླ་མའི་ད་རྡོ་རྗེ་སྒོ་ལ། རེད་པ་ད། བདུད་རྩི་འཁྱིལ་བ། དེ་ནི་ད་གིན་རྡོ་རྗེ་ནང་ལོགས་ལ་སྒྲིབ་སེལ་ཡོད་རེད་པ་ད། འོ་འདི་རེད། སྒྲིབ་སེལ་ཡང་ཡོད་རེད་པ་ད། ད་རྡོ་རྗེ་སྒོ་ལ། དེ་ནི་བདུད་རྩི་འཁྱིལ་བ། དཔུང་པ་གཡས་པའི་རྩ་བ་ལ་མི་གཡོ་བ། དཔུང་པ་གཡོན་པའི་རྩ་བ་ལ་འདོད་པའི་རྒྱལ་པོ། པུས་མོ་གཡས་ལ་དབྱུག་སྔོན་ཅན། པུས་མོ་གཡོན་ལ་སྟོབས་པོ་ཆེ། སྤྱི་གཙུག་ཏུ་གཙུག་ཏོར་འཁོར་ལོས་སྒྱུར་བ། རྐང་མཐིལ་གཉིས་སུ་བླ་མའི་དེ་ནས་ཞབས་གཉིས་ལ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཞབས་གཉིས་ལ། འོག་ལ་ཞབས་ཀྱི་འོག་ལ་གནོད་མཛེས་རྒྱལ་པོ། རེ་རེ། འོ་ད་གནོད་མཛེས་རྒྱལ་པོ་ཟེར་ད། གནོད་མཛེས་རྒྱལ་པོ་སྟེ། འདི་ནི་ཡན་ལག་བཅུ་ཁྲོ་བོ་བཅུ་བྱས། ཡན་ལག་ཁྲོ་བོ་ཟེར་དེ་ད་དེ་རེད། འོ་འདི་ནི་ཁམས་བཞི་ཡུམ་གྱི་སྐྱེ་མཆེད་རྩ་རྒྱུས་ཚིགས་རྣམས་བྱང་ཆུབ་སེམས་དཔའ་དངོས། བ་སྤུའི་སྒྲ་བརྗོད་21000། ཡན་ལག་ཁྲོ་བོ་དབང་པོ་ཉིད། ཡན་ལག་ཟེར་དེ་ད་བླ་མའི་ཡན་ལག་དེ་ཕྱག་དང་ཞབས་དང་འོ་དེ་རེད། ཁྲོ་བོ་བཅུ་བྱས། ད་ཐུགས་ཀར་ལྷ་ལྔ་ཡོད་པ་འགོད་ལུགས་ནི། ད་ཐུགས་ཀ་ལ་དེ་ནི། དཔེར་ན་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་ཀ་ལ་ལྷ་ལྔ་ཡོད་རེད་བ་ད། ད་མདོ་བྱས་ན་ཡུམ་བྱས་ན་དྲུག་ཆགས་འགྲོ་གི་རེད། ཐུགས་ཀ་ལ་ལྷ་ལྔ་ཡོད་པ་འགོད་ལུགས་ནི་ཆེ་བ་མི་བསྐྱོད་པ། ཐུབ་དབང་རྡོ་རྗེ་འཆང་གི་དེ་ནི་ཐུགས་ཀ་དེ་ལ་མི་བསྐྱོད་པ་དེ་ཆེ་བ་རེད་བ། ཆེ་ཤོས་དེ་བི་གའི་རྒྱལ་བ་རིགས་ལྔ་གཞུང་ཤིང་གི་ཚུལ་དུ་ཡོད་བསྡད་པའི་དེ་ནི་མི་བསྐྱོད་པ་དེ། མི་བསྐྱོད་པ་བྱས། མི་བསྐྱོད་པའི་ཐུགས་ཀ་ལ་དེ་ནི་ཐུབ་དབང་དེ་བྱས། ཐུབ་དབང་གི་ཐུགས་ཀ་ལ་རྡོ་རྗེ་འཆང་བྱས། ད་རྡོ་རྗེ་འཆང་ཐུགས་ཀ་ལ་ཡུམ་ཡོད་རེད་བ་ད་དེ་བཞག་ད་མི་བསྐྱོད་པའི་མདུན་དུ་ཨ་ནི་ཞལ་སྤྲོད་ཀྱི་ཚུལ་དུ་མཱ་མ་ཀཱི། ཡུམ་མཱ་མ་ཀཱི། རྡོ་རྗེ་འཆང་གི་ཡུམ་དེ་དབྱིངས་ཀྱི་དབང་ཕྱུག་མ་རེད། དབྱིངས་ཀྱི་དབང་ཕྱུག་མ་རེད། དེ་ནས་མི་བསྐྱོད་པའི་མདུན་དུ་ཞལ་སྤྲོད་ཀྱི་ཚུལ་དུ་མཱ་མ་ཀཱི། མི་བསྐྱོད་པའི་སྐུ་རྒྱབ་ལ་ཨ་ནི་ཞལ་བལྟས་ཏེ་རེད་པ་ད་སྐུ་རྒྱབ་ལ་ཨ་ནི་འཇམ་དཔལ་ཟེར། མི་བསྐྱོད་པ་གི་རྒྱབ་ལོགས་དེ་ལ་དེ་ནི་འཇམ་དཔལ་བཀོད། འཇམ་དཔལ། ལྷ་སའི་ཇོ་བོའི་སྐུ་རྒྱབ་དེ་ལ་ཇོ་བོ་མི་འགྲོ་གསུང་བྱོན་ཡོད་རེད་བ། འོ་དེ་དེ་འདྲ་པོ་ཞིག་བྱས་སྒོམ་རྒྱུ་རེད། ལྷ་སའི་ཇོ་བོ་མ་བཞུགས་སྔོན་ལ་ཇོ་བོ་གཅིག་ཡོད་ས་རེད་བ། ད་འཇིམ་གྱིས་བཟོས་བཞག་ཡག་གི་ཇོ་བོ་གཅིག་ད་ལྷ་སའི་ཇོ་བོ་གདན་འདྲེན་ཞུས་ནས་དེར་བཞུགས་ཡོང་དུས། ཨ་ནི་དེ་བར་ང་འགྲོ་གི་མེད་གསུངས་ཡིན་པ་འདྲ། རེད་བ། ད་ང་འགྲོ་གི་མེད་གསུངས་ཡིན་པ་ཇོ་བོ་མི་འགྲོ་བྱས། ཇོ་བོ་མི་འགྲོ་གསུང་བྱོན་གྱི་གསུང་བྱོན་མ། ཇོ་བོ་གི་སྐུ་རྒྱབ་དེ་ལ་ཇོ་བོ་མི་འགྲོ་གསུང་བྱོན་ཞིག་རྒྱབ་འདུག་སེ་ལྟོས་ཤིག་འོ་དེ་དེ་འདྲ་པོ་གསུངས་འདུག་བ། འདི་ནི། མི་བསྐྱོད་པའི་སྐུ་རྒྱབ་ཞལ་བལྟས་ནས་འཇམ་དཔལ་གྱིས་བཀོད། ད་ཐུགས་ཀ་ལ་ལྷ་མང་པོ་ཡོད་ཙང་བི་གའི་བསམ་བློ་བཏང་དུས་བཏང་སྟངས་འདྲ་པོ་དེ་རེད། ད་སྤྱི་གཙུག་ལ་ཡང་ལྷ་འདི་རེད་བ། ད་ལྷ་བཞི་རེད་དེ་ཡོད་རེད་དེ་བ། སྤྱི་གཙུག་དེ་ལ། འདི་ནི། སྤྱི་གཙུག་ཡི་གེ་ལ་འཁོར་སྒྱུར་ནི་ཡོད་ཡོད་ག་རེད། བི་གའི་ཁྲོ་བོ་བཅུ་གི་འཁོར་སྒྱུར་དེ་འཁོར་ལོ་སྒྱུར་འཁོར་སྒྱུར་རེད། འདི་ནི། འདི་རེད་བ་ད། ཨ་ནི་རྩ་དང་རྒྱུས་པའི་ངོ་བོ་བྱམས་པ་རེད། བྱམས་པ་ཡོད་རེད། ཨ་ནི་རྣམ་སྣང་ནི་ཡོད་ཡོད་རེད། རྣམ་སྣང་བྱས་རེད་བ་ད། ཨ་ནི་ཡུམ་བི་གའི་སྒྲོལ་མ་ནི་ཡོད་པ་བྱས། འོ་དེ་ཚོ་རེད། འདི་ནི་ད་དེ་ད་ལྟ་ཐུགས་ཀ་དེ་ལ་རིགས་འདྲ་བྱས་ནས་ཨ་ནི་ཡི་གེ་སྒོམ་རྒྱུ་དེ་རེད། ཐུགས་ཀ་དེ་ལ་དེ་གི་བ་ག་རེད་བ་ད། མན་ངག་གི་རྒྱས་བཏབ་ནས། མི་བསྐྱོད་པའི་སྐུ་རྒྱབ་ཞལ་བལྟས་ནས་འཇམ་དཔལ་གྱིས་བཀོད། སྐུ་ལས་སྤྲུལ་པའི་འོད་ཟེར་གྱི་སྣེར་ཕྱོགས་སྐྱོང་སོགས་སྤྲུལ་པ་སྣ་ཚོགས་སྤྲོ་ཞིང་། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་སྐུ་ལས་ཕར་འཕྲོས་བསྡད་པའི་འོད་ཟེར་གྱི་སྣེ་དེ་ལ་དེ་ནས་ཕྱོགས་སྐྱོང་ལ་སོགས་པའི་ཕྱོགས་སྐྱོང་བ་བཅུ་ལ་སོགས་པའི་དེ་ནས་སྤྲུལ་པ་སྣ་ཚོགས། ཕྱོགས་སྐྱོང་དེ་ལ་འཇིག་རྟེན་ལས་འདས་པའི་ཕྱོགས་སྐྱོང་ཡོད་རེད། རེད་པ། ད་དཀྱིལ་འཁོར་གྱི་ནང་ལོགས་ཡོད་བསྡད་པའི་འཇིག་རྟེན་ལས་འདས་པ། འོ་ད་ཕྱི་ལོགས་ཡོད་བསྡད་པའི་དེ་ནི་འཇིག་རྟེན་པའི་ཕྱོགས་སྐྱོང་། དཀར་ཕྱོགས་སྐྱོང་བ། འོ་ད་མདོ་པའི་ཕྱོགས་སྐྱོང་ལ་ནག་ཕྱོགས་སྐྱོང་བའི་ཕྱོགས་སྐྱོང་ཡོད་རེད། འོ་དེ་རེད། ཁྱེད་ཚོ་འཇིག་རྟེན་ལས་འདས་པའི་ཕྱོགས་སྐྱོང་། འཇིག་རྟེན་པའི་ཕྱོགས་སྐྱོང་། དཀར་ཕྱོགས་སྐྱོང་བ། འོ་ད་ནག་པོའི་ཕྱོགས་ཀྱི་ཕྱོགས་སྐྱོང་། འོ་དེ་འདྲ་ཡོད་རེད། ད་ལྟ་འདི་འདི་རེད་པ། ད་དཀར་ཕྱོགས་དང་དེ་ནས་འཇིག་རྟེན་ལས་འདས་པ་དེ་ཚོ། མི་བརྗོད་འདི་ནི། འདི་ནི་སྐུ་ལས་སྤྲུལ་པའི་འོད་ཟེར་གྱི་སྣེར་ཕྱོགས་སྐྱོང་སོགས་སྤྲུལ་པ་སྣ་ཚོགས་སྤྲོ་ཞིང་གནོད་སྦྱིན་དང་། གསང་བ་སོགས་ལྷ་ཆེན་པོ་རྣམས་ཞབས་འོག་ཏུ་གསོལ། གནོད་སྦྱིན། འོ་ད་གནོད་སྦྱིན། གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་ཇི་འཇིགས་ལ་སོགས། གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་ཅི་གཡོ་བ་འཛིན་ལ་ཟེར། དེ་གའི་ང་ཚོ་གཡོ་བ་སྨན་བླ་འདོན་དུས་སྒང་ལ། འོ་ད་གནོད་སྦྱིན་འོ་དེ་ཚོའི་གྲས་རེད། གནོད་སྦྱིན། འོ་ན་གསང་བ། འདི་ནི་གསང་བ་དེ་དྲི་ཟ་ལ་གོ་ཡ་གསུང་གི་ཡོད་རེད་ཡང་། དྲི་ཟ་དེ་ཚོ་ལ་གསུང་ཡ་འདྲ་པོ། གསང་བ་སོགས་ལྷ་ཆེན་པོ་རྣམས་ཞབས་འོག་ཏུ་གདན་གྱི་ཚུལ་དུ་ཡོད་པར་བསམ། ད་འཇིག་རྟེན་པའི་ཕྱོགས་སྐྱོང་བ་བཅུ་དང་རོ་དང་ལྷ་ཆེན་པོ་བརྒྱད་ཟེར་ཡ་འདྲ་པོ། ད་དེ་ཚོ་ཚང་མ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་པའི་གདན་དུ་འོས་པ་འདྲ་པོ་ཅིག་རེད་པ། ད་གདན་རང་དེ་གའི་པདྨ་དང་ཟླ་བ་དང་ཉི་མའི་གདན་རེད་པ། ད་འོ་ད་གང་བྱས་པའི་འཇིག་རྟེན་པའི་ལྷ་དེ་ཚོའི་བླ་མའི་ཞབས་ཀྱི་གདན་དུ་འོས་པ་འདྲ་པོ་ཅིག་འཇིག་རྟེན་པའི་ལྷ་ཚོ་ཡིན་ནའི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཞབས་ལ་པའི་སྤྱི་བོའི་གཙུག་ཏུ་བཀུར་ནས། བཀུར་གི་རེད་པ། ད་བླ་མ་དེ་གའི་རེད་པ། ད་ཐུབ་དབང་རྡོ་རྗེ་འཆང་དང་དབྱེར་མེད་པ་ཡིན་དུས་སྒང་ལ་དེ་རེད། བདེ་འབྱུང་སྤྲིན་ལ་བྱོན་དང་གསེར་གྱི་རྔ། ཟེར་གྱི་བ་དང་ལེགས་བཤད་སྙིང་པོའི་སྒོ་ཡི་གེ་འོ་དེ། འཇིག་རྟེན་པའི་ལྷ་ཚོ་ཚང་མ་ལོག་གི་བི་གའི་ཞབས་ཀྱི་བི་གའི་ཞབས་ལ་གཏུགས་ནས་བི་གའི་གུས་པ་བྱེད་ཡ་དེ་གསུང་གི་ཡོད་པ། འདི་དག་གསང་བ་པ་སོགས་ལྷ་ཆེན་པོ་རྣམས་ཞབས་འོག་ཏུ་གདན་གྱི་ཚུལ་དུ་ཡོད་པར་བསམ། འདི་དག་དམིགས་པ་གསལ་ཐེབས་མིན་ཇི་ལྟར་ཡང་། ངེས་ངོར་བླ་མའི་ཕུང་ཁམས་སྐྱེ་མཆེད་སོགས་བདེ་གཤེགས་རིགས་ལྔ་ཡབ་ཡུམ་ཞི་ཁྲོ་སོགས་དངོས་ཡིན་སྙམ་པའི་ངེས་ཤེས་འདྲེན་པ་གནད་ཆེ། ད་ངེས་ཤེས་མ་འདྲེན་གྱི་བར་དུ་བི་གའི་ཨ་ནི་ལུང་དྲངས་རིགས་པ་བཏང་དཔྱད་སྒོམ་བྱེད་དགོས། སྒོམ་སྒོམ་སྒོམ་ནང་ནས་བི་གའི་ད་ལྟ་བི་གའི་གལ་ཆེ་ཤོས་དེ་དཔྱད་སྒོམ་རེད་མ་གཏོགས་འཇོག་སྒོམ་གྱི་ག་གེ་ཡོང་གི་མ་རེད། འཇོག་སྒོམ་བྱས་ནས་བི་གའི་རེད་བ། ད་དང་པོ་ཅིག་སོ་སོ་དད་པ་ཅིག་ངེས་འབྱུང་སྤྲུལ་ཚུལ་གྱི་བཟོ་འདྲ་བ་ཅིག་དད་པ་ཅིག་ཡོད་པའི་བཟོ་འདྲ་ཅིག་ཡོད་རེད་བ། དེའི་སྒང་ལ་ད་བླ་མ་སངས་རྒྱས་རེད་བསམ་ནས་ནག་ཐུམ་ཐུམ་ཞིག་བསྡད་བཞག་ན་ཨ་ནི་ཡར་རྒྱས་འགྲོ་ཡ་ག་གེ་ཡོད་མ་རེད། ད་ད་ལྟ་དད་པ་དེ་དད་པ་གཞི་ཆགས་བྱས་ཨ་ནི་དཔྱད་སྒོམ་བྱས་ནས་པའི་ལུང་དྲངས་རིགས་པ་དང་སོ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 ་ལ་ཕར་ཁ་ཕར་རྟགས་གསལ་མ་བཏང་བྱས་སོ་སོ་ལ་ཚུད་པའི་རྟགས་གསལ་བཏང་ནས་ཨ་ནི་ངེས་ཤེས་ཀྱི་འདྲེན་དགོས་རེད་བ། ད་ངེས་ཤེས་འདྲེན་པ་གནད་ཆེ། དེ་གནད་འགག་ཆེ་ཤོས་དེ་རེད། དེ་རྣམས་གཙོ་བོ་གསལ་འདེབས་ཚུལ་ཡིན། ད་ལམ་རིམ་གྱི་བི་གའི་གཙོ་བོ་ཚོགས་ཞིང་གསལ་འདེབས་ཡ། བླ་མ་མཆོད་པའི་ཚོགས་ཞིང་ལབ་ན་རེད། བྱང་ཆུབ་ལམ་གྱི་རིམ་པའི་ཚོགས་ཞིང་གི་ཟེར་ན་རེད། གཅིག་པ་རེད། མཁྱེན་སོང་ང་། གཅིག་པ། ཉམས་སུ་བླང་ཡ་དེ་གཅིག་པ་རེད། འོ་དེ་བྱས། ཁ་སང་གི་ཚོགས་ཞིང་དེ་སྐྱབས་འགྲོའི་ཚོགས་ཞིང་རེད། སྐྱབས་འགྲོའི་ཚོགས་ཞིང་། འོ་ད་ཞལ་ཐང་ནང་ན་སྐྱབས་འགྲོའི་ཚོགས་ཞིང་བྲིས་བཞག་ཡ་དེ་འདྲ་ཡོང་གི་ཡོད་རེད། ད་ལྟ་ཚོགས་ཞིང་དེ་བྲིས་བཞག་ཡ་ཡོང་གི་ཡོད་རེད། མཁྱེན་སོང་ང་། ཡང་ག་རེ་ཡིན་ནས་བསམ་གི་རེད། ཁ་ཤས་ནང་ན་ཞལ་ཐང་ཚོགས་ཞིང་ཏོག་ཙམ་མི་འདྲ། ཁ་ཤས་ཏོག་ཙམ་མི་འདྲ། འོ་དེ་རེད། དེ་ནི་གཙོ་བོ་གསལ་འདེབས་ཚུལ་ཡིན། འཁོར་གསལ་འདེབས་ཚུལ་ལ། གཙོ་བོའི་ཐུགས་ཀ་ནས་འོད་ཟེར་གཡས་ཕྱོགས་སུ་སྤྲོས་པ་རྩེ་མོ་རྒྱ་ཇེ་ཆེར་སོང་བའི་སྟེང་དུ། ད་གསལ་པོ་ཞེ་དྲག་གསུངས་འདུག་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ནས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་ཀ་ནས་དེ་ནས་འོད་ཟེར་སྣ་ལྔ་ཅིག་ཕར་འདུག་ཕར་སྤྲོས་ནས། རེད་བ། ད་རྩ་བ་དེ་ཕར་འོ་བྱས། ཨ་ནི་རྩེ་མོ་དེ་ཕར་རྒྱ་ཆེན་པོ་བྱས་ནས་ཕར་སྤྲོས། གཡས་ཕྱོགས་ནམ་མཁའི་མཐོངས་དེ་ལ་ཕར་སྤྲོས་ནས། དེ་ནས་དེའི་སྒང་དེ་ལ་དེ་ནས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་བཀོད་དགོས་རེད། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ག་རེ་ཟེར། བླ་མ་ནི་རྒྱལ་ཚབ་བྱམས་པ་མགོན་པོ། ད་དང་པོ་དང་པོ་དེ་བླ་མ་རྗེ་བཙུན་བྱམས་པ་མགོན་པོ་བྱས། ལྷ་ཡི་བུའི་རྣམ་པར་རོལ་བསྡད་པ་རེད་པ། ད་རྗེ་བཙུན་བྱམས་པ་མགོན་པོ། འོ་ད་དེའི་མཐའ་སྐོར་དེ་ལ་ཨ་ནི་འཕགས་པ་ཐོགས་མེད། སློབ་དཔོན་དབྱིག་གཉེན། འཕགས་པ་གྲོལ་སྡེ། བཙུན་པ་གྲོལ་སྡེ། མཆོག་གི་སྡེ། དུལ་བའི་སྡེ། རྣམ་སྣང་མཛད། འོ་ད་སེང་གེ་བཟང་པོ། ཀུ་ས་ལེ། དགེ་བ་ཅན། དེ་བླ་མ་གསེར་གླིང་པ། འོ་དེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། བླ་མ་གསེར་གླིང་པ་དེ་བླ་མ་13། ད་གཡོན་དུ་དེ་ནང་ད་ཅིག་གི་འོད་ཟེར་སྣ་ལྔ་བི་གའི་སྤྲོས་ནས། གཡོན་དེ་ལ་དེ་ནས་ཟབ་མོ་ལྟ་བརྒྱུད་ཀྱི་བླ་མ། ག་རེ་ཟེར་ན་བླ་མ་དང་པོ་དེ་རྗེ་བཙུན་འཇམ་དཔལ་དབྱངས་རེད། གཉིས་པ་དེ་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་བྱས། དེ་ནས་དཔལ་ལྡན་ཟླ་བ་གྲགས་པ། མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ། འོ་ད་དཔལ་ལྡན་ཟླ་བ་གྲགས་པ། དེ་ནས་དེ་ཡི་དངོས་སློབ་དེ་ནས་རིག་པའི་ཁུ་བྱུག་དེ་ནས་རིག་པའི་ཁུ་བྱུག་དེའི་དངོས་སློབ་དེ་དེ་ནས་རིག་པའི་ཁུ་བྱུག་ཆུང་བ་དེ་བླ་མ་དྲུག་ད་བླ་མ་13། བླ་མ་དྲུག་ཟེར་ཡ་དེ་གཅིག་གིས་གཅིག་གི་མར་དངོས་སློབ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 ་མར་བརྒྱུད་བསྡད་པ་ཅིག་རེད། དེ་མ་གཏོགས་བླ་མ་གང་ཅིག་སྐད་གྲགས་ཆེ་ཆེ་འདྲ་པོ་ཚུར་བསྡུས་ནས་མར་བསྒྲིགས་བཞག་ཡ་དེ་འདྲ་ཅིག་གང་ཡང་མ་རེད། གཅིག་གི་སློབ་མ་གཅིག་གི་མར་སློབ་མ་སློབ་མ་བྱས་ནས་བྱིན་རླབས་ཀྱི་རྒྱུན་མ་ཆད་པའི་གི་དེ་ལ་བརྒྱུད་པ་ཟེར། མཁྱེན་སོང་ང་། དཔལ་ལྡན་ཟླ་བ་གྲགས་པ། ཨ་ནི་རིག་པའི་ཁུ་བྱུག་རིག་པའི་ཁུ་བྱུག་ཆུང་བ་དེ་བླ་མ་དྲུག་ད་མདུན་དུ། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་མདུན་དེ་ལ་ཕར་འོད་ཟེར་སྣ་ལྔ་ཕར་སྤྲོས་ནས། ཨ་ནི་མདུན་དུ་དེ་བཞིན་དུ་ཆོས་འབྲེལ་དངོས་ཐོབ་ཀྱི་དེ་ནས་བླ་མ། མདུན་དེ་ལ་དེ་ནས་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། རེད་པ། ད་ཅིའི་དེ་བི་གའི་གཙོ་བོ་སོ་སོ་པའི་སེམས་ལ་ཕན་པ་བཀའ་དྲིན་གསུམ་ལྡན་དེ་འདྲ་ཅིག་བཀོད། དེའི་མཐའ་དེ་ལ་དེ་ནས་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་མཐའ་ལ་བའི་འོ་ད་20 30 ལྔ་དྲུག་ག་ཚད་ཡོད་ནས། འོ་ད་གཅིག་མ་གཏོགས་མེད་པ་ཡིན་ན་ད་བཀོད་ཡ་གང་ཡང་ཡོད་མ་རེད། སོ་སོ་ཆོས་ཞུ་ས་གི་བླ་མ་གཅིག་མ་གཏོགས་མེད་པ་ཡིན་ན་བླ་མ་གཅིག་དེ་རང་བཀོད་རྒྱུ་རེད། མཐའ་ལ་བཀོད་ཡ་གང་ཡང་ཡོད་མ་རེད། ག་ཚད་གཉིས་ཡོད་ན་གཉིས་དེ་མཐའ་ལ་བཀོད། ལྔ་ཡོད་ན་ལྔ་དེ་མཐའ་ལ་བཀོད། འོ་དེ་བྱས། འོ་ད་50་ཡོད་ན་50་དེ་བཀོད། འོ་ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་མདུན་ལ་བཀོད། འོ་དེ་ནས། འོ་ད་དེ་ནས་རྒྱབ་ཏུ་ཅུང་ཟད་མཐོ་བར། རེད་པ། ད་དེ་ནས་ཉམས་ལེན་བྱིན་རླབས་བརྒྱུད་ཅེས་དགོས། དགོས་ཟེར་དེ་ད་སྤྱིར་བཏང་རེད། འདི་ད་དམིགས་བསལ་གྱི་ འདིའི་ཉམས་ལེན་བྱིན་རླབས་བརྒྱུད་དགོས་ལུགས་ལ་མན་ངག་གི་ཟབ་གནད་མང་དུ་ཡོད། དེ་ཡང་ཡོངས་གྲགས་རྡོ་རྗེ་འཆང་། ཏེ་ལོ། ནཱ་རོ། ཌོམ་བི་པ། ཇོ་བོ་སོགས། ད་ཁ་སང་སྐྱབས་འགྲོ་གི་སྐྱབས་འགྲོ་སྐྱབས་ཡུལ་གསལ་བཏབ་དུས་སྒང་ལ་ཉམས་ལེན་བྱིན་རླབས་བརྒྱུད་ལ་རྡོ་རྗེ་འཆང་ཏེ་ལོ་ནཱ་རོ་གསལ་བཏབ་པ་ཡིན་པ། ད་ད་ལྟ་དེ་ལ་ཡང་ཉམས་དེ་འདྲའི་བཀོད་ཡ་ཡོད་རེད། དེ་བ་ད་ཇོ་བོ་སོགས་དང་ཡང་རྗེ་སྒྲུབ་ཁང་པའི་ཟབ་རྒྱས་ཀྱི་བརྒྱུད་པ་ཉིད་ལ། ཟབ་རྒྱས་ཀྱི་བརྒྱུད་པ་ཉིད་ལ་བླ་མ་གཅིག་ནས་གཅིག་ཏུ་བྱིན་རླབས་ཀྱི་རྒྱུན་མ་ཉམས་པར་ཡོད་པས་དེ་ལས་ལོགས་སུ་མི་དགོས་པར་གསུངས་པ་ཡང་ཡོད། མི་དགོས་པར་བཤད། ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་བརྒྱུད་གཉིས་ནང་ན་མ་འདུས་པའི་ཉམས་ལེན་གྱི་བྱིན་རླབས་ཅིག་ཡོད་མ་རེད། དེ་གི་གོ་ཆོད་འགྲོ་གི་རེད་གསུངས་པ་ཅིག་མ་ཉམས་པར་ཡོད་པས་དེ་ལས་ལོགས་སུ་མི་དགོས་པར་བཤད། ཡང་ཁ་ཐུར་བློ་བཟང་སྒོམ་ཆུང་གིས་གསང་བདེ་འཇིགས་གསུམ་གྱི་བརྒྱུད་པ་ལ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བརྒྱུད་པ་བཞེད། རྗེ་ངག་དབང་བྱམས་པ་དང་བླ་མ་ཡོངས་འཛིན་རིན་པོ་ཆེ་གཉིས་ཀྱིས་བཀའ་གདམས་ཐིག་ལེ་16་གི་བརྒྱུད་པ་དང་། དགའ་ལྡན་སྙན་བརྒྱུད་ཀྱི་བརྒྱུད་པ་གཉིས་གཙོ་བོར་བཞེད། དེ་དག་དཀྱུས་གཅིག་ཏུ་དགོས་ཚུལ་གྱི་མན་ངག་ཟབ་གནད་བདག་གི་བླ་མའི་ཞལ་ཤེས་སྙན་བརྒྱུད་ཀྱི་མན་ངག་ཁྱད་པར་ཅན་དཔེ་ཆོས་མེད་པ་ད་མ་འབད་པ་ཅིག་གསུང་གི་ཡིན་གསུང་བ་རེད། དཔེ་ཆོས་མེད་པར་ཞུས་ན། དེ་ཡང་དབུས་སུ། ད་དབུས་སུ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དབུ་གཙུག་ཐད། རེད་པ། ད་དབུ་གཙུག་ཐད་ལ་ཡང་ད་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བརྒྱུད་པ་བཀོད་ཡ་དེ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དབུ་གཙུག་གི་ཐད་ལ་ཨ་ནི་ཡི་གེ་མཐོ་ཤོས་མཐོ་ཤོས་མཐོ་ཤོས་ཡི་གེ་རྡོ་རྗེ་འཆང་རེད་པ། ད་རྡོ་རྗེ་འཆང་ཡོད་རེད་པ། ད་དེ་མ་གཏོགས་པ། དེ་འོག་བརྒྱུད་པ་གང་ག་རྗེ་བཙུན་འཇམ་དབྱངས་ནས་རང་གི་བླ་མ་ལ་ཐུག་གི་བར་འཇམ་དབྱངས་ཀྱི་རྣམ་པ་ཐོ་བརྩེགས་དང་། འོ་དེ་རེད། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དབུ་གཙུག་ཁ་ཐུག་དེ་ནས་ཡར་ཁ་ཐུག་ཡ། ཨ་ནི་བརྒྱུད་པ་ཅིག་ཡོད་རེད་པ། ད་དགའ་ལྡན་བི་གའི་སྤྲུལ་པའི་གླེགས་བམ་གྱི་བརྒྱུད་པ་ཟེར་ན་ཡང་རེད། སྙན་བརྒྱུད་ཀྱི་དེ་ནས་བརྒྱུད་པ་ཅིག་ཡོད་རེད་པ། ད་བརྒྱུད་པ་བླ་མ་ག་ཚོད་ཡོད་ན་དེ་ཚོ་གང་ག་ལོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་པ་ཤ་སྟག་མགོ་ཡི་གེ་ལ་དེ་ནི་རྒྱལ་བ་རྡོ་རྗེ་འཆང་གཅིག་བྱས། ད་དེའི་འོག་ནས་མར་རྗེ་བཙུན་འཇམ་དཔལ་དབྱངས་ཤ་སྟག་བླ་མ་ག་ཚོད་ཡོད་ན། བརྒྱུད་པའི་བླ་མ་ག་ཚོད་ཡོད་ན། བརྒྱུད་པའི་བླ་མ་འཇམ་དཔལ་དབྱངས་ཀྱི་རྣམ་པ་ཤ་སྟག་སྒོམ་ཡ། དེ་བི་གའི་བླ་མ་མཆོད་པའི་བྲིས་ཆ་ནང་ལ་ཡོད་རེད། འཇམ་དབྱངས་ཤ་སྟག་བྱས་བསྡད་པ་ཅིག་འདུག་པ། གཅིག་དེ་ནི་ཡང་འཇམ་དཔལ་དབྱངས་ཤ་སྟག་བྱས་ནས་ཡི་གེ་མགོ་ཡི་གེ་རྡོ་རྗེ་འཆང་གཅིག་བྱས། འོ་དེ་རེད། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་སྤྱི་གཙུག་གི་ཐད་དེ་ལ། ཐོ་བརྩེགས་དེ་འགྲིག་སོང་ང་། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དེ་ནི། ག་ས་དབུ་གཙུག་དེ་རྡོ་རྗེ་འཆང་མ་གཏོགས་པ་རྗེ་བཙུན་འཇམ་དབྱངས་ནས་རང་གི་བླ་མ་ལ་ཐུག་གི་བར་འཇམ་དབྱངས་ཀྱི་རྣམ་པ་ཐོ་བརྩེགས་དང་། དེའི་གཡས་སུ། ད་དེའི་གཡས་དེ་ལ་དེ་ནི་ཡི་དམ་གསང་བ་འདུས་པའི་གསང་འདུས་ཀྱི་དེ་ནི། ད་ད་ལྟ་ང་ཚོའི་རེད་པ། ད་དེ་བྱས་ཨ་ལས་ཞུས་ཡོད་མ་རེད་པ། གང་བྱས་གསང་བ་འདུས་པའི་དབུ་གཙུག་གི་ཐད་ལ་གསང་འདུས་ཀྱི་རྩ་རྒྱུད་ཀྱི། འོ་དེ་གསང་འདུས་ཀྱི་བླ་བརྒྱུད་བྱས། གཡོན་དུ་དེ་ནི་བདེ་མཆོག་གི་དབུ་གཙུག་ཐད་བདེ་མཆོག་གི་བླ་བརྒྱུད། མདུན་དེ་ལ་དེ་ནི་འཇིགས་བྱེད་ཀྱི་དབུ་གཙུག་ཐད་འཇིགས་བྱེད་ཀྱི་བླ་བརྒྱུད། རྒྱབ་ཏུ་ཀྱེ་རྡོ་རྗེའི་དབུ་གཙུག་ཐད་ཐིག་ལེ་16་གི་བཀའ་གདམས་ཐིག་ལེ་16་གི་བླ་བརྒྱུད་བཅས་བསྒོམས་ན་ཤིན་ཏུ་ལེགས་པར་གསུངས། ད་ཉམས་ལེན་བྱིན་རླབས་བརྒྱུད་པའི་སྒོམ་སྟངས་དེ་དེ་རེད། ཉམས་ལེན་བྱིན་རླབས་བརྒྱུད་ཀྱི་དེ་ནི་བླ་བརྒྱུད་སྒོམ་སྟངས་དེ་ལྔ་རེད་སོང་བ། ད་དཀྱིལ་བྱས་གཡས་གཡོན་མདུན་རྒྱབ། གྲུ་བཞི་འདྲ་པོ་ཅིག་ཆགས་སོང་བ། འོ་འདི་རེད། དེའི་གཡས་སུ་དེ་ནི་ཕ་རྒྱུད་གསང་འདུས་དང་། འཇིགས་བྱེད་བླ་བརྒྱུད་གཉིས་སོ་སོ་ནས་ཐོ་བརྩེགས། གཡོན་དུ་མ་རྒྱུད་བདེ་མཆོག་གི་བླ་བརྒྱུད། ཐིག་ལེ་16་གི་བླ་བརྒྱུད་སོ་སོ་ནས་ཐོ་བརྩེགས་རེ་བཅས་ཐོ་བརྩེགས་ལྔར་གསལ་བསྡད་པ་ཡིན། འདི་ཞལ་ཐང་ལེབ་ཁྱེར་གྱི་བྲིས་ཆར། འདི་ལས་འབྲི་ཐབས་མེད་པར་དེ་དང་མཐུན་པར་ངོ་འཕྲོད་ཆེད་དུ་གསུངས་པ་ལས་མཆན་འགྲེལ་དུ་གསལ་བ་དང་སྒོམ་ཆོག་ད་འདི་དེའི་གཡས་སུ་ཕ་རྒྱུད་གསང་འདུས་བྱས། གཡོན་དུ་འཇིགས་བྱེད་བླ་བརྒྱུད་གཉིས་བྱས། ཡང་གཡོན་དུ་མ་རྒྱུད་བདེ་མཆོག་འཁོར་ལོ། དེ་བཞིན་ང་ད་དཔེར་ན་ཞལ་ཐང་ཡིན་ན་འདུག་སེ་ལེབ་ཁྱེར་མ་གཏོགས་འདུག་སེ་བྱས་ནས་གྲུ་བཞི་བྱས་ནས་ཞལ་ཐང་བྲིས་སྟངས་ཡོད་མ་རེད་པ། དེ་ཡིན་དུས་དཀྱིལ་དེ་ལ་དེ་ནས་ཕ་གི་དགའ་ལྡན་སྙན་བརྒྱུད་ཀྱི་དེ་ནས་རྗེ་བཙུན་འཇམ་དཔལ་དབྱངས་རྐྱང་རྐྱང་བྱས་པ་དེ་བྱས། རེད་པ། ད་དེའི་གཡས་དེ་ལ་དེ་ནས་གསང་བ་འདུས་པའི་བླ་བརྒྱུད་དེ་བྱས། རེད་པ། ད་དེ་ནས་གསང་བ་འདུས་པའི་བླ་བརྒྱུད་དེ་བྱས། དེ་ནས་བླ་བརྒྱུད་དང་དེའི་གཡས་དེ་ལ་དེ་ནས་འཇིགས་བྱེད་ཀྱི་བླ་བརྒྱུད་དེ་བྱས། ད་ཕ་གི་སྙན་བརྒྱུད་ཀྱི་དེ་ནས་དགའ་ལྡན་སྤྲུལ་པའི་གླེགས་བམ་གྱི་བརྒྱུད་པའི་གཡོན་གྱི་ཡོད་རེད། གཡོན་དེ་ལ་འཁོར་ལོ་བདེ་མཆོག་གི་བླ་བརྒྱུད་དེ་བྱས། དེའི་གཡོན་དེ་ལ་དེ་ནས་ཀྱེ་རྡོར་གྱི་བླ་བརྒྱུད་བྱས་ལྔ་འདུག་སེ་བྱས་བཞག་དེ་བླ་མ་མཆོད་པའི་བྲིས་སྟངས་སྒང་ལ་བྲིས་པའི་སྒང་ལ་འདུག་སེ་བྲིས་རྒྱུ་རེད། འདུག་སེ་མ་གཏོགས་རེད་པ། ད་ཨ་ནི་འདུག་སེ་གྲུ་བཞི་བྲིས་ཤེས་ཀྱི་མ་རེད་པ། རྒྱབ་ལོགས་དེ་བྲིས་ཤེས་སྟངས་ཡོད་མ་རེད་པ། འོ་དེ་རེད། རྒྱབ་དང་མདུན་གཉིས་ཀྱི་དེ་གཡས་གཡོན་ལ་བཞག་བཞག་རེད། འོ་ད་དོན་དག་དེ། ཀྱེ་རྡོ་རྗེའི་བླ་བརྒྱུད་ཅེས་པ་རེད། ཀྱེ་རྡོ་རྗེའི་བླ་བརྒྱུད་དང་ཨ་ནི་རྡོ་རྗེ་འཇིགས་བྱེད་ཀྱི་བླ་བརྒྱུད་དེ་གཉིས་གཡས་གཡོན་གཉིས་ལ་བཞག་བཞག་རེད། ད་སྒོམ་པའི་སྒང་ལ་ད་གིན་ཞུས་པ་ནང་ལྟར་ཤེས་སོང་ང་། གཡས་ལ་གསང་བ་འདུས་པའི་བླ་བརྒྱུད། གཡོན་ལ་འཁོར་ལོ་བདེ་མཆོག་གི་བླ་བརྒྱུད། མདུན་དེ་འཇིགས་བྱེད་ཀྱི་དེ་ནས་བླ་བརྒྱུད། རྒྱབ་དེ་ཀྱེ་རྡོ་རྗེ་བི་ཀའི་བཀའ་གདམས་ཐིག་ལེ་16གི་བླ་བརྒྱུད་དེ། ཨ་ནི་དཀྱིལ་དེ་ལ་དེ་ནས་འཇམ་དཔལ་དབྱངས་ཤ་སྟག་གི་དེ་ནས་སྙན་བརྒྱུད་ཀྱི་དེ་བི་ཀའི་དེ་ནས་བླ་བརྒྱུད་དེ་རེད། འོ་ད་འདི་ནས་འདི་བྱས། མཆན་འགྲེལ་དུ་གསལ་བ་ལྟར་སྒོམ་ཆོག་འདི་དང་ཕྱོགས་འདྲ། རྗེ་ཤེས་རབ་རྒྱ་མཚོའི་གསུང་ཟིན་དུའང་ཡོད། ད་དུང་མན་ངག་གཞན་ཡང་ཡོད་པས། ཤེས་བྱེད་བཀའ་གདམས་གླེགས་བམ་དང་། དཀའ་ཆེན་ནམ་མཁའ་རྡོ་རྗེའི་གསུང་བླ་མཆོད། ཚེ་གླིང་ཡོངས་འཛིན་རིན་པོ་ཆེའི་གསུང་བླ་མཆོད་ཁྲིད་དང་། བླ་བརྒྱུད་རྣམ་ཐར། སྔར་ཞུས་པའི་རྗེ་ཤེས་རབ་རྒྱ་མཚོའི་གསུང་ཟིན་སོགས་ན་ཡོད་པས་དེ་དག་གཟིགས་དགོས། བཀའ་གདམས་གསར་རྙིང་གི་བླ་མ་འགོད་ལུགས་ལའང་མན་ངག་གི་ཁྱད་པར་ཆེ་བ་ཞིག་ཡོད། དེ་ལྟར་བླ་མ་རྣམས་གསལ་བཏབ། དེ་ནི་པད་རིམ་དང་པོའི་འདབ་མ། འོ་ད་དེ་ནི་འདབ་མ་བཞིར། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་གའི་ཚོགས་ཞིང་གི་གཙོ་བོ་དེ་བཀོད་ཚར་སོང་ན། ད་བཞུགས་ས་ག་པར་བཞུགས་ཡོད་རེད། པད་མ་འདབ་མ་བཞི་པའི་ལྟེ་བའི་སྒང་དེ་ལ་བཞུགས་ཡོད་རེད་བ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལྟེ་བའི་སྒང་དེ། ཉི་མ་དང་ཟླ་བའི་གདན་སྒང་ལ་བཞུགས་ཡོད་རེད་བ། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་མདུན་དེ་ལ་ཕར་པད་མའི་འདབ་མ་ཡོད་རེད། གཡས་གཡོན་རྒྱབ་ལ་པད་མའི་འདབ་མ་དེ་ཕར་ཐོན་ཏེ་ཡོད་རེད་བ། ཆེ་ཐག་ཆོད་ཅིག་རྒྱ་ཆེ་ཐག་ཆོད་པད་མའི་འདབ་མ་བཞི་དེ། བྱས་ཙང་། པད་མའི་འདབ་མ་བཞིར་ད་དེ་རེད། རིམ་པ་དང་པོའི་པད་མའི་འདབ་མ་བཞི་ཟེར། ཡིན་ནའི་མར་བརྩིས་ན་རིམ་པ་དང་པོ་རེད། མིན་ནའི་ཡར་ཁྲི་སྒང་ནས་ཡར་བརྩིས་ན་རིམ་པ་11པ་དེ་རེད། དོན་དག་དེ། རིམ་པ་དང་པོའི་དེ་ནི་པད་མའི་འདབ་མ་བཞིར་མདུན་དུ་གསང་བ་འདུས་པ། འཕགས་ལུགས་མི་བསྐྱོད་པའི་ལྷ། ལྷ་ནི་ད་མར་ཀློག་ཞིག་བྱོས། དབུས་ཀྱི། འདི་ནི་དབུས་ཀྱི་གདན་ལ་ཞེ་སྡང་རྡོ་རྗེ་སྐུ་མདོག་སྔོན་པོ་སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི། གཡས་རྡོ་རྗེ་འཁོར་ལོ་པདྨ། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ། དབུ་སྐྲ་རལ་པའི་ཐོར་ཚུགས་ཅན། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་པ། བརྒྱན་པ། ཡུམ་རིག་བྱ་མ། ཡུམ་རིག་བྱ་རྡོ་རྗེ་མ་སྔོན་མོ་མི་བསྐྱོད་པའི་འོད་ཅན་གྱི། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི། གཡས་རྡོ་རྗེ་འཁོར་ལོ་པདྨ། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ། དབུ་སྐྲ་རལ་པ་ཤེད་ཆིངས་སུ་བྱས་པ། ཤིན་ཏུ་སྒེག་ཅིང་བཞིན་འཛུམ་པ་དང་ལྡན་པ། ཟུར་གྱིས་ལྟ་བ་ལ་སོགས་པའི་རྣམ་འགྱུར་གྱིས་མཛེས་པ། ལང་ཚོ་དར་ལ་བབ་ཅིང་འདོད་ཡོན་ལྔས་དགའ་བའི་རོལ་བ། ཡབ་ཡུམ་གཉིས་ཀྱི་ཕྱག་དང་པོ་གཉིས་ཀྱིས་ཕན་ཚུན་དུ་འཁྱུད་པ། སྙིང་གར་རིན་པོ་ཆེའི་དབུ་རྒྱན་གསོལ་བ། རིན་པོ་ཆེའི་སྙན་རྒྱན་དང་སྙན་གོང་ཨུཏྤ་ལའི་གདེངས་ཀ་དར་དཔྱངས་ཀྱིས་མཛེས་པར་བྱས་པ། རིན་པོ་ཆེའི་མགུལ་རྒྱན་དང་མུ་ཏིག་གི་སེ་མོ་དོ་དང་རིན་པོ་ཆེའི་དོ་ཤལ་དང་ཕྱག་གདུབ་དང་ཞབས་གདུབ་དང་རིན་པོ་ཆེའི་འོག་པག་དང་རིན་པོ་ཆེའི་རྒྱན་བརྒྱད་ཀྱིས་བརྒྱན་པ། སྐུ་སྟོད་ལྷ་རྫས་ཀྱི་གོས་ཀྱི་ག་ཤ་ཅན་ཞིང་སྐུ་སྨད་ལྷ་རྫས་ཀྱི་དར་གྱི་ཤམ་ཐབས་འཕྱང་བ། འོད་ཀྱི་དཀྱིལ་འཁོར་གྱིས་བསྐོར་བའི་དབུས་ན་ཡབ་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པར་གྱུར། ད་བྱུང་ན་གཙོ་འཁོར་གང་ག་གསང་བ་འདུས་པའི་ལྷ་ཚོགས་32ཚང་མ་ལོག་པ་བསྒོམ་རེད། སོ་སོའི་བྱུང་ན་རྟེན་དང་བརྟེན་པའི་དཀྱིལ་འཁོར་གཞལ་ཡས་ཁང་དང་བཅས་པ། དེ་མ་བྱུང་ན་གཞལ་ཡས་ཁང་མེད་པ་བྱས། གཙོ་འཁོར་གང་ག་ཡོད་པ་བྱས། དེ་མ་བྱུང་ན་འཁོར་མེད་པ་བྱས། གཙོ་བོ་གཅིག་པོ་ད་སོ་སོའི་བི་གའི་ཤར་བདེ་བ་དེ་རེད་པ། ད་འོ་དེ་རེད། བྱས་ཙང་ད་འཁོར་དེ་ཚོ་བྱས་པ་ཡིན་ན། ཤར་དུ་རྣམ་སྣང་དཀར་པོ་མི་བསྐྱོད་པའི་དབུ་ཅན་གྱི། དཀར་ནག་དམར་བའི་ཞལ་གསུམ་ཕྱག་དྲུག་གཡས་འཁོར་ལོ་རྡོ་རྗེ་པདྨ་དཀར་པོ། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ། ལྷོར་རིན་འབྱུང་སེར་པོ་མི་བསྐྱོད་པའི་དབུ་ཅན་གྱི། སེར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གཡས་ནོར་བུ་རྡོ་རྗེ་འཁོར་ལོ། གཡོན་དྲིལ་བུ་པད་སེར་རལ་གྲི་འཛིན་པ། ནུབ་ཏུ་འོད་དཔག་མེད་དམར་པོ་མི་བསྐྱོད་པའི་དབུ་ཅན་གྱི། དམར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གཡོན་གྱི་དང་པོས་དྲིལ་བུ་དང་བཅས་པའི་པདྨ་དམར་པོའི་རྩ་བ་དཀུ་རུ་གཏད་ནས་འཛིན་ཅིང་། གཡས་ཀྱི་དང་པོས་ཐུགས་ཀར་པདྨ་ཁ་འབྱེད་པར་མཛད་པ། ལྷག་མ་གཡས་རྡོ་རྗེ་འཁོར་ལོ། གཡོན་རིན་ཆེན་རལ་གྲི་འཛིན་པ། བྱང་དུ་དོན་གྲུབ་ལྗང་གུ་མི་བསྐྱོད་པའི་དབུ་ཅན་གྱི། ལྗང་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གཡས་རལ་གྲི་རྡོ་རྗེ་འཁོར་ལོ། གཡོན་དྲིལ་བུ་པད་ལྗང་ནོར་བུ་འཛིན་པ། ཤར་ལྷོ་སྤྱན་མ་དཀར་མོ་རྣམ་སྣང་གི་དབུ་ཅན་གྱི། དཀར་ནག་དམར་བའི་ཞལ་གསུམ་ཕྱག་དྲུག་གཡས་འཁོར་ལོ་རྡོ་རྗེ་པདྨ། དེ་ནས་རྡོ་རྗེ་ཨུཏྤ་ལ་དཀར་པོ། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ། ལྷོ་ནུབ་ཏུ་མཱ་མ་ཀཱི་སྔོན་མོ་མི་བསྐྱོད་པའི་དབུ་ཅན་གྱི། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གཡས་རྡོ་རྗེ་འཁོར་ལོ། ཨུཏྤ་ལ་སྔོ་དམར། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ། ནུབ་བྱང་དུ་གུར་དཀར་མོ་དམར་མོ་འོད་དཔག་མེད་ཀྱི་དབུ་ཅན་གྱི། དམར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི། གཡོན་གྱི་དང་པོས་དྲིལ་བུ་དང་བཅས་པའི་ཨུཏྤ་ལ་དམར་པོ་སྡོང་བུ་དང་བཅས་པའི་རྩ་བ་དཀུ་རུ་གཏད་ནས་འཛིན་ཅིང་། གཡས་ཀྱི་དང་པོས་ཐུགས་ཀར་ཨུཏྤ་ལ་ཁ་འབྱེད་པར་མཛད་པ། ལག་པ་ལྷག་མ་གཉིས་རྡོ་རྗེ་འཁོར་ལོ། གཡོན་རིན་ཆེན་རལ་གྲི་འཛིན་པ། བྱང་ཤར་དུ་སྒྲོལ་མ་ལྗང་གུ་དོན་གྲུབ་ཀྱི་དབུ་ཅན་གྱི། ལྗང་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི། གཡས་སྣ་ཚོགས་རྡོ་རྗེ་འཁོར་ལོ། རྡོ་རྗེས་མཚན་པའི་ཨུཏྤ་ལ། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ། རིམ་པ་གཉིས་པའི། རིམ་པ་དང་པོ་དེ་གཅིག་ད་རིམ་པ་གཉིས་པའི་ཤར་ལྷོ། དེ་ནས་གཟུགས་རྡོ་རྗེ་མ་དཀར་མོ་རྣམ་སྣང་གི་དབུ་ཅན་གྱི། དཀར་ནག་དམར་བའི་ཞལ་གསུམ་ཕྱག་དྲུག་རྩ་ཕྱག་གཉིས་ཀྱིས་མེ་ལོང་དམར་པོ་འཛིན་ཅིང་། ལྷག་མ་གཡས་རྡོ་རྗེ་པདྨ་དཀར་པོ། གཡོན་རིན་ཆེན་རལ་གྲི་འཛིན་པ། ལྷོ་ནུབ་ཏུ་སྒྲ་རྡོ་རྗེ་མ་སེར་མོ་རིན་འབྱུང་གི་དབུ་ཅན་གྱི། སེར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི། རྩ་ཕྱག་གཉིས་ཀྱིས་པི་ཝང་སྔོན་པོ་འདྲེན་ཅིང་། ལྷག་མ་གཡས་ཨུཏྤ་ལ་སྔོན་མོ། གཡོན་རིན་ཆེན་རལ་གྲི་འཛིན་པ། ནུབ་བྱང་དུ་དྲི་རྡོ་རྗེ་མ་དམར་མོ་འོད་དཔག་མེད་ཀྱི་དབུ་ཅན་གྱི། དམར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི། རྩ་ཕྱག་གཉིས་ཀྱིས། དེ་ནས་དྲི་ཡི་དུང་ཆོས་འཛིན་ཅིང་། ལྷག་མ་གཡས་རྡོ་རྗེ་འཁོར་ལོ། གཡོན་རིན་ཆེན་རལ་གྲི་བསྣམས་པ། བྱང་ཞལ་དུ། འདི་ནི་རོ་རྡོ་རྗེ་མ། ལྗང་གུ་དུད་འགྲོའི་རྗེ་བོའི་ལྕེ་ཅན། ལྗང་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི། རྩ་ཞལ་གཉིས་ཀྱིས་རོས་སྣོད། ལྷག་མ་གཡས་འཁོར་ལོ་རྡོ་རྗེས་མཚན་པའི་ཨུཏྤ་ལ། གཡོན་རིན་ཆེན་རལ་གྲི་བསྣམས་པ། ལྷ་མོ་བརྒྱད་པོ་ཐམས་ཅད་ཀྱི་དབུ་སྐྲ་རལ་པ་ཕྱེད་བཅིངས་སུ་བྱས་པ། རིན་པོ་ཆེའི་དབུ་རྒྱན་གསོལ་བ། རིན་པོ་ཆེའི་སྙན་རྒྱན་དང་སྙིང་གར་ཨུཏྤ་ལའི་གདེངས་ཀ་དང་དར་དཔྱངས་ཀྱིས་མཛེས་པར་བྱས་པ། རིན་པོ་ཆེའི་མགུལ་རྒྱན་དང་མུ་ཏིག་གི། འདི་ནི་སེ་མོ་དོ་དང་རིན་པོ་ཆེའི་དོ་ཤལ་དང་ཕྱག་གདུབ་དང་ཞབས་གདུབ་དང་རིན་པོ་ཆེའི་འོག་པག་དང་རིན་པོ་ཆེའི་རྒྱན་བརྒྱད་ཀྱིས་བརྒྱན་པ། སྐུ་སྟོད་ལ་གསེར་གྱི་གོས་ཀྱི་ག་ཤ་ཅན་ཞིང་། སྐུ་སྨད་ལ་གསེར་གྱི་དར་གྱི་ཤམ་ཐབས་ཅན། ཤིན་ཏུ་སྒེག་ཅིང་ཞལ་འཛུམ་པ་དང་ལྡན་པ། གཟུགས་ཀྱི་ལྟ་བ་ལ་སོགས་པའི་རྣམ་འགྱུར་གྱིས་མཛེས་པ། ལང་ཚོ་དར་ལ་བབ་ཅིང་འདོད་ཡོན་ལྔས་དགའ་བའི་རོལ་པ། འོད་ཀྱི་དཀྱིལ་འཁོར་རབ་ཏུ་འབར་བའི་དབུས་ན་རང་རང་གི་གདན་ལ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པར་གྱུར། ཕྱག་དགུའི་གཡས་གཡོན་གྱི་གདན་ལ་རིམ་པ་བཞིན་དུ་བྱམས་པ་དང་། ས་སྙིང་དཀར་པོ་ཁ་ཡར་ལོག་བཞག་པའི་གཡས་གཡོན་རེད་བ། ཁ་ཕྱི་ལོགས་མིན་པ་བྱས་ཁ་ཡར། བྱམས་པ་དང་ས་སྙིང་དཀར་པོ་རྣམ་སྣང་གི་དབུ་རྒྱན་ཅན། དཀར་ནག་དམར་བའི་ཞལ་གསུམ་ཕྱག་དྲུག་གི། གཡས་འཁོར་ལོ་རྡོ་རྗེ་པདྨ་དཀར་པོ། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ། བྱམས་པའི་ཕྱག་གཡས་ཀྱི་དང་པོས་ཀླུ་ཤིང་གི་མེ་ཏོག་སྡོང་བུ་དང་བཅས་པ་འཁོར་ལོས་མཚན་པ་འཛིན་པ། ལྷོ་སྒོའི་གཡས་གཡོན་དུ། གཡས་གཡོན་གྱི་གདན་ལ་རིམ་པ་བཞིན་དུ་ཕྱག་རྡོར་དང་རྣམ་སྣང་ནམ་སྙིང་སེར་པོ་རིན་འབྱུང་གི་དབུ་རྒྱན་ཅན། སེར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གཡས་ནོར་བུ་རྡོ་རྗེ་འཁོར་ལོ། གཡོན་དྲིལ་བུ་པད་ཚལ་རལ་གྲི་འཛིན་པ། ནུབ་སྒོའི་གཡས་གཡོན་གྱི་གདན་ལ་རིམ་པ་བཞིན་དུ་འཇིག་རྟེན་དབང་ཕྱུག་དང་འཇམ་དཔལ་དམར་པོ་འོད་དཔག་མེད་ཀྱི་དབུ་རྒྱན་ཅན། དམར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི། གཡོན་གྱི་དང་པོས་དྲིལ་བུ་དང་བཅས་པའི་པདྨ་དམར་པོ་རྩ་བ་ཀུ་རུ་ཏི་ནས་འཛིན་ཅིང་། གཡས་ཀྱི་དང་པོས་ཐུགས་ཀར་པདྨ་ཁ་འབྱེད་པར་མཛད་པ། ལྷག་མ་གཡས་རྡོ་རྗེ་འཁོར་ལོ། གཡོན་རིན་ཆེན་རལ་གྲི་འཛིན་པ། བྱང་སྒོའི་གཡས་གཡོན་གྱི་གདན་ལ་རིམ་པ་བཞིན་དུ་དྲི་ཟ་དང་ཀུན་ཀྱང་ལྗང་གུ། དུད་འགྲོའི་རྗེ་བོའི་རྒྱན་ཅན། ལྗང་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི། གཡས་རལ་གྲི་སྣ་ཚོགས་རྡོ་རྗེ་འཁོར་ལོ། གཡོན་དྲིལ་བུ་པད་ཆང་ནོར་བུ་འཛིན་པ། རྣམ་སྣང་ནས་ཀུན་བཟང་གི་བར་གྱི་ལྷ་ལྷག་མ་ཐམས་ཅད་ཀྱི་དབུ་སྐྲ་རལ་པའི་ཐོར་ཚུགས་ཅན། འོ་ད། རིན་པོ་ཆེའི་དབུ་རྒྱན་གསོལ་བ། རིན་པོ་ཆེའི་སྙན་རྒྱན་དང་སྙིང་གར་ཨུཏྤ་ལའི་གདེངས་ཀ་དང་དར་དཔྱངས་ཀྱིས་མཛེས་པར་བྱས་པ། རིན་པོ་ཆེའི་མགུལ་རྒྱན་དང་མུ་ཏིག་གི་སེ་མོ་དོ་དང་རིན་པོ་ཆེའི་དོ་ཤལ་དང་ཕྱག་གདུབ་དང་ཞབས་གདུབ་དང་རིན་པོ་ཆེའི་འོག་པག་དང་རིན་པོ་ཆེའི་རྒྱན་བརྒྱད་ཀྱིས་བརྒྱན་པ། སྐུ་སྟོད་ལ་གསེར་གྱི་གོས་ཀྱི་ག་ཤ་ཅན། སྐུ་སྨད་ལ་གསེར་གྱི་དར་གྱི་ཤམ་ཐབས་ཅན། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80ས་བརྒྱན་པ། ཞི་བ་འོད་ཀྱི་དཀྱིལ་འཁོར་རབ་ཏུ་འབར་བའི་དབུས་ན་རང་རང་གི་གདན་ལ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པར་གྱུར། ཕྱག་དགུ་གཤིན་རྗེ་གཤེད་ནག་པོ་རྣམ་སྣང་གི་དབུ་རྒྱན་ཅན། ད་ཁྲོ་བོ་བཅུ་གི་ཕྱག་མཚན་དེ་ཚོ་རེད། ད་གིན་ཡན་ལག་བཅུ་དེ་ཁྲོ་བོ་བཅུ་སྒོམ་དགོས་རེད་འདུག་བ། འོ་དེ། དེ་གཤིན་རྗེ་གཤེད་ནག་པོ་རྣམ་སྣང་གི་དབུ་རྒྱན་ཅན། ནག་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི། གཡས་དབྱུག་པ་འཁོར་ལོ་རྡོ་རྗེ། གཡོན་ཐུགས་ཀར་ཞགས་པ་བཟུང་ནས་སྡིགས་མཛུབ་མཛད་ཅིང་དྲིལ་བུ་དགྲ་སྟ་འཛིན་པ། ལྷོ་སྒོ་ཤེས་རབ་མཐར་བྱེད་དཀར་པོ་རིན་འབྱུང་གི་དབུ་རྒྱན་ཅན། དཀར་ནག་དམར་བའི་ཞལ་གསུམ་ཕྱག་དྲུག་གཡས་རྡོ་རྗེ་རྡོ་རྗེས་མཚན་པའི་དབྱུག་པ་དཀར་པོ་རལ་གྲི། གཡོན་ཐུགས་ཀར་དེ་ནས་ཞགས་པ་བཟུང་ནས་སྡིགས་མཛུབ་མཛད་ཅིང་དྲིལ་བུ་དགྲ་སྟ་འཛིན་པ། ནུབ་སྒོ་རྟ་མགྲིན་དམར་པོ་འོད་དཔག་མེད་ཀྱི་དབུ་རྒྱན་ཅན། དམར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གཡས་པདྨ་རལ་གྲི་གཏུམ་ཤིང་། གཡོན་དྲིལ་བུ་སྙིམ་པ་དང་བཅས་པའི་ཀུ་རུ་གཏུམ་ཤིང་དགྲ་སྟ་ཞགས་པ་འཛིན་པ། བྱང་སྒོར་བགེགས་མཐར་བྱེད་ནག་པོ་དུད་འགྲོའི་དབུ་རྒྱན་ཅན། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གཡས་སྣ་ཚོགས་རྡོ་རྗེ་འཁོར་ལོ་གཏུམ་ཤིང་། གཡོན་ཐུགས་ཀར་ཞགས་པ་བཟུང་ནས་སྡིགས་མཛུབ་མཛད་ཅིང་དྲིལ་བུ་དགྲ་སྟ་འཛིན་པ། ཤར་ལྷོ་མི་གཡོ་བ་ནག་པོ་རྣམ་སྣང་གི་དབུ་རྒྱན་ཅན། ནག་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གཡས་རལ་གྲི་རྡོ་རྗེ་འཁོར་ལོ། གཡོན་ཐུགས་ཀར་སྡིགས་མཛུབ་དགྲ་སྟ་ཞགས་པ་འཛིན་པ། ལྷོ་ནུབ་ཏུ་འདོད་པའི་རྒྱལ་པོ་སྔོན་པོ་རིན་འབྱུང་གི་དབུ་རྒྱན་ཅན། ནག་དཀར་དམར་བའི་ཞལ་གསུམ་ཕྱག་དྲུག་དང་པོ་གཉིས་ཀྱིས་ཧཱུྃ་མཛད་ཅིང་ཕྱག་རྒྱ་འཆིང་ཞིང་། ལྷག་མ་གཡས་རྡོ་རྗེ་རལ་གྲི། གཡོན་ཞགས་པ་ལྕགས་ཀྱུ་འཛིན་པ། ནུབ་བྱང་དུ་དབྱུག་སྔོན་ཅན་སྔོན་པོ་འོད་དཔག་མེད་ཀྱི་དབུ་རྒྱན་ཅན། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི། གཡས་རྡོ་རྗེས་མཚན་པའི་དབྱུག་པ་སྔོན་པོ་རལ་གྲི་འཁོར་ལོ། གཡོན་ཐུགས་ཀར་ཞགས་པ་བཟུང་ནས་སྡིགས་མཛུབ་མཛད་ཅིང་པདྨ་དགྲ་སྟ་འཛིན་པ། བྱང་ཤར་དུ་སྟོབས་པོ་ཆེ་སྔོན་པོ་དུད་འགྲོའི་དབུ་རྒྱན་ཅན། ནག་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི། གཡས་རྡོ་རྗེས་མཚན་པའི་དབྱུག་པ་ནག་པོ་རྡོ་རྗེ་འཁོར་ལོ། གཡོན་ཐུགས་ཀར་ཞགས་པ་བཟུང་ནས་སྡིགས་མཛུབ་མཛད་ཅིང་རྩེ་གསུམ་དགྲ་སྟ་འཛིན་པ། སྟེང་དུ་གཙུག་ཏོར་འཁོར་ལོས་སྒྱུར་བ་སྔོན་པོ་མི་བསྐྱོད་པའི་དབུ་རྒྱན་ཅན། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི། དང་པོ་གཉིས་ཀྱིས་གཙུག་ཏོར་གྱི་ཕྱག་རྒྱ་འཆིང་ཞིང་། ལྷག་མ་གཡས་རྡོ་རྗེ་པདྨ། གཡོན་སྡིགས་མཛུབ་རལ་གྲི་འཛིན་པ། འོག་ཏུ་གནོད་མཛེས་རྒྱལ་པོ་སྔོན་པོ་མི་བསྐྱོད་པའི་དབུ་རྒྱན་ཅན། ནག་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི། དང་པོ་གཉིས་ཀྱིས་རྡོ་རྗེ་འཁོར་ལོ་རིན་པོ་ཆེ། གཡོན་ཐུགས་ཀར་ཞགས་པ་བཟུང་ནས་སྡིགས་མཛུབ་མཛད་ཅིང་པདྨ་རལ་གྲི་འཛིན་པ། ཁྲོ་བོ་བཅུ་པོ་ཐམས་ཅད་ཀྱང་དབུ་སྐྲ་དམར་སེར་གྱེན་དུ་བརྫིས་ཤིང་སྨིན་མ་དང་སྨ་ར་དམར་སེར་རབ་ཏུ་འབར་བ། ཞལ་རེ་རེ་ཡང་དམར་ལ་ཟླུམ་པའི་སྤྱན་གསུམ་དང་ལྡན་ཞིང་མཆེ་བ་རྣོན་པོ་བཞི་ཡིས་གཙིགས་པ། ཧ་ཧ་ཡི་གད་རྒྱངས་དྲག་པོ་སྒྲོག་ཅིང་བཞིན་ཤིན་ཏུ་འགྱུར་བའི་ཁྲོ་གཉེར་ཅན། གསུར་ཆེན་ཆེ་ཞིང་གསུས་པ་ཆེ་བ། རིན་པོ་ཆེའི་རྒྱན་སྣ་ཚོགས་པས་བརྒྱན་ཅིང་སྟག་གི་པགས་པའི་ཤམ་ཐབས་ཅན། སྦྲུལ་མཐའ་ཡས་སྔོན་པོའི་དབུ་སྐྲ་ཅན་ཅིང་འཇོག་པོ་དམར་པོའི་རྣ་རྒྱན་ཅན། རེ་ལྡེ་ཁྲ་བོའི་དཔུང་པ་ལ་བརྒྱན་ཅིང་པདྨ་དཀར་པོའི་མགུལ་རྒྱན་བྱས་པ། དུང་སྐྱོང་སེར་པོའི་ལག་གདུབ་བྱས་ཤིང་སྟོབས་ཀྱི་ལྗང་གུ་ཆུ་ཤེལ་དུ་བྱས་པ། ནོར་སྦྱིན་གྱི་བུ་བདུད་རྩི་ཁ་དོག་ལྟ་བུའི་སྐེ་རགས་བྱས་ཤིང་པདྨ་ཆེན་པོའི་དཀར་པོའི་རྐང་དུབ་བྱས་པ། སྐུ་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་འོད་རབ་ཏུ་འབར་བའི་དབུས་ན་གདུག་པ་ཅན་ཐམས་ཅད་ཚར་གཅོད་པའི་ཚུལ་གྱིས་བཞུགས་པར་གྱུར། ད་གཡས་ཀྱི་འདབ་མ་ཡིན་ནའི་རེད། གང་ཅི་གསང་བ་འདུས་པ་དེ་ལྷ་ཚོགས་དེ་བྱེད་སྟངས་དེ་རེད། ད་གཡས་སུ་དེ་ནས་རྡོ་རྗེ་འཇིགས་བྱེད། དེ་ནས་རྡོ་རྗེ་འཇིགས་བྱེད་ལྷ་13ནི། དེ་ནས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་31་ཕྱག་16པ། གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ཁམས་གསུམ་པོ་ཟ་བར་ནུས་པ། ཧ་ཧ་ཞེས་སྒྲོག་ཅིང་ལྗགས་འདྲིལ་བ། མཆེ་བ་རྣམ་པར་གཙིགས་པ། ཁྲོ་གཉེར་ཅན། ཁྲོ་གཉེར་གྱི་གྲྭར་སྨིན་མ་དང་སྤྱན་འབྱེད་པའི་དུས་ལྟར་འབབ་པ། སྐྲ་ཁ་ཟུམ་གྱེན་དུ་བརྫིས་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ལ་སྡིགས་མཛུབ་བྱེད་པ། འཇིགས་པ་རྣམས་ཀྱང་འཇིགས་པར་མཛད་པའི། བྷིང་ཀ་ར་ཡི་སྒྲ་ཆེན་པོ། འབྲུག་ལྟར་སྒྲོག་པ། མེ་ཡི་ཁྲག་དང་ཞག་དང་རྐང་དང་ཚིལ་བུ་གསོལ་བ། རྗེས་སུ་རོལ་པའི་ཐོད་པ་དཀར་པོ་ལྔ་ཡི་ཐོད་བཅིངས་ཤིང་། མགོ་བོ་རློན་པ་ལྔ་བྱུགས། ཐོད་པའི་ཕྲེང་བས་བརྒྱན་པའི་སྦྲུལ་ནག་པོའི་ཆུ་སྐྱེས་ཐོད། མི་རུས་ཀྱི་འཁོར་ལོ་དང་རྣ་ཆ་ལ་སོགས་པའི་རུས་པའི་རྒྱན་རྣམས་ཀྱིས་བརྒྱན་པ། གསུས་པ་ཆེ་བ་སྤྱི་བོའི་གཟུགས་ཅན། སྨིན་མ་དང་རྫི་མ་དང་སྨ་ར་དང་བ་སྤུ་དང་དུས་མཐའི་མེ་ལྟ་བུ། བརྩམས་པ་ཞིག་ས་ཞྭ་ནག་པོ་མ་ཡི་གདོང་ཅན་ཤིན་ཏུ་སྤྲུལ་པ་རྭ་རྣོན་པོ་ཅན་དེའི་སྟེང་མ་རང་ཉིད་ཀྱི་དབུས་ཀྱི་ཞྭ་དམར་པོ་རབ་ཏུ་བརྗིད་པ་ཞྭ་ནི་ཁྲ་ཚ་བ་དེའི་སྟེང་དུ་འཇམ་དཔལ་གྱི་ཞལ་སེར་པོ་ཡིད་སུ་སྤྲུལ་པ་གཞོན་ནུའི་རྒྱན་གྱིས་བརྗིད་པ་སྤྱི་བོར་རལ་པ་ལྔ་དང་ལྡན་པ་རྭ་ཡི་རྩ་བའི་གཡས་ཀྱི་ཞྭ་ཡི་དང་པོ་སྔོན་པོ་དེའི་གཡས་ཞྭ་དམར་པོ་གཡོན་ཞྭ་སེར་པོ་རྭ་ཡི་རྩ་བའི་གཡོན་གྱི་ཞྭ་དང་པོ་དཀར་པོ་དེའི་གཡས་ཞྭ་དུད་ཁ་གཡོན་ཞྭ་ནག་པོ་ཞྭ་ནི་ཤིན་ཏུ་སྤྲུལ་པ་ཞྭ་དགུ་པོ་ཐམས་ཅད་ཀྱི་སྤྱན་གསུམ་གསུམ་དང་ལྡན་པ་ཕྱག་གཡས་གཡོན་གྱི་དང་པོ་གཉིས་ཀྱིས་གླང་པོ་ཆེའི་པགས་པ་རློན་པ་མགོ་ཡི་དང་པུས་ཤིང་བརྟེན་ཏེ་ལག་པ་དང་རྐང་པའི་པགས་པ་གཡོན་པ་ནི་བརྐྱངས་ཏེ་མཛད་པ་ལྷག་མ་གཡས་ཀྱི་དང་པོ་ན་གྲི་གུག་གཉིས་པ་ན་བི་དྷི་པ་ལ་གསུམ་པ་ན་པུས་ཤིང་བཞི་པ་ན་ཆུ་སྐྲངས་ལྔ་པ་ན་ཀ་ན་ཡ་དྲུག་པ་ན་དགྲ་སྟ་བདུན་པ་ན་མདུང་བརྒྱད་པ་ན་མདའ་དགུ་པ་ན་ལྕགས་ཀྱུ་10་པ་ན་གཡུ་ཐོག་11་པ་ན་ཁ་ཊྭཱཾ་ག་12་པ་ན་འཁོར་ལོ་13་པ་ན་རྡོ་རྗེ་རྩེ་ལྔ་པ་14་པ་ན་རྡོ་རྗེ་ཐོ་བ་15་པ་ན་རལ་གྲི་16་པ་ན་ཅང་ཏེའུ་རྣམས་བསྣམས་ཤིང་ལྷག་མ་གཡོན་གྱི་དང་པོ་ན་ཁྲག་གིས་གང་བའི་ཐོད་པ། གཉིས་པ་ན་ཚངས་པའི་མགོ་བོ་གསུམ་པ་ན་ཕུར་བུ་བཞི་པ་ན་ཀ་པ་ལྔ་པ་ན་ཞགས་པ་དྲུག་པ་ན་གཞུ་བདུན་པ་ན་རྒྱུ་མ་བརྒྱད་པ་ན་དྲིལ་བུ་དགུ་པ་ན་ལག་པ་10་པ་ན་དུར་ཁྲོད་ཀྱི་རས་11་པ་ན་ཆིབས་སུ་ས་ཞིང་ལ་འཛུགས་པ་12་པ་ན་མེ་ཏོག་13་པ་ན་བདུད་རྩི་14་པ་ན་སྡིགས་མཛུབ་15་པ་ན་ཕན་ཚུན་གསུམ་པ་16་པ་ན་རླུང་རེ་བསྣམས་པ་ཞབས་གཡས་ཀྱི་དང་པོའི་མེ་གཉིས་པའི་མ་ཡི་གསུམ་པའི་གླང་བཞི་པའི་བུམ་པ་ལྔ་པའི་རྔ་མ་དྲུག་པའི་ལྕེ་བདུན་པའི་ལུ་བ་བརྒྱད་པའི་བ་དན་གཡོན་གྱི་དང་པོའི་བྱ་རྒོད་གཉིས་པའི་འུག་པ་གསུམ་པའི་བྱ་རོག་བཞི་པའི་ནེ་ཙོ་ལྔ་པའི་ཁྲག་དྲུག་པའི་ཞག་ཆེན་པོ་བདུན་པའི་ཁྱིམ་བྱ་བརྒྱད་པའི་རྗེས་རྣམས་པ་ཚངས་པ་དང་དབང་པོ་དང་ཁྱབ་འཇུག་དང་དྲག་པོ་དང་གཞོན་ནུ་གདོང་དྲུག་དང་ལོག་འདྲེན་དང་ཟླ་བ་དང་ཉི་མ་རྣམས་ཁ་བུབ་ཏུ་བྱས་ནས་ཞབས་འོག་ཏུ་མནན་ནས། མེ་དཔུང་རབ་ཏུ་འབར་བའི་ཀློང་ཆེན་ན་བཞུགས་པ། དེའི་པང་ན་ཡུམ་རྡོ་རྗེ་རོ་ལངས་མ་སྔོན་མོ་ཞལ་གཅིག་ཕྱག་གཉིས་ཀྱི་གཡས་རྡོ་རྗེ་གྲི་གུག་ཞལ་གཅིག་གཡོན་ཐོད་པ་གདུག་པའི་ཁྲག་གིས་གང་བ་འཛིན་པའི་ཡབ་ལ་འཁྱུད་པ་ཐོད་པ། ཐོད་སྐམ་ལྔ་ཡི་དབུ་ཅན་གྱི་རྐང་པ་ལྔ་སྦྱོར་རྡོ་རྗེ་ཅན་ཕྱག་རྒྱ་ལྔས་བསྙེན་པ་ཞབས་གཡས་བརྐྱང་ཞིང་གཡོན་པས་ཡབ་ལ་འཁྱུད་པ། ནང་གི་ཤར་དུ་གཏི་མུག་གཤིན་རྗེ་དཀར་པོ་དཀར་སྔོན་དམར་བའི་ཕྱོགས་སུ་ཤར་དུ་ད་འཁོར་དེ་འདིར་ཤར་དུ་གི་དང་པོ་གཉིས་ཀྱི། དེ་ནས་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡུམ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་འཁོར་ལོ་དང་རལ་གྲི་གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ལྷོ་རུ་སེར་ནག་གཤིན་རྗེ་གཤེད་སེར་པོ་སེར་སྔོ་དཀར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡུམ་ལ། ལྷག་མ་གཡས་གཉིས་ནོར་བུ་དང་རལ་གྲི་གཡོན་གཉིས་འཁོར་ལོ་དང་པདྨ་འཛིན་པ། ནུབ་ཏུ་འདོད་ཆགས་གཤིན་རྗེ་གཤེད་དམར་པོ་དམར་སྔོ་དཀར་བའི་ཕྱོགས་སུ་ཤར་དུ་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡུམ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་པདྨ་དང་རལ་གྲི་གཡོན་གཉིས་ནོར་བུ་དང་འཁོར་ལོ་འཛིན་པ། བྱང་དུ་ཕྲག་དོག་དེ་ནས་གཤིན་རྗེ་གཤེད་ལྗང་གུ་ལྗང་གུ་དཀར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡུམ་ལ་འཁྱུད། ལྷག་མ་གཡས་གཉིས་རལ་གྲི་དང་འཁོར་ལོ་གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ཤར་སྒོ་ཐོ་བ་གཤིན་རྗེ་གཤེད་སྔོན་པོ་སྔོ་དཀར་དམར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡུམ་ལ་འཁྱུད། ལྷག་མ་གཡས་གཉིས་ཐོ་བ་སྔོན་པོ་རྭ་ཉི་ཤུ་པ་དང་རལ་གྲི་གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ལྷོ་སྒོ་གཡོ་བ་གཤིན་རྗེ་གཤེད་དཀར་པོ་དཀར་སྔོ་དམར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡུམ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་དབྱུག་པ་དང་རལ་གྲི་གཡོན་གཉིས་པདྨ་དང་འཁོར་ལོ་འཛིན་པ། ནུབ་སྒོར་པདྨ་གཤིན་རྗེ་གཤེད་དམར་པོ་དམར་སྔོ་དཀར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡུམ་ལ་འཁྱུད། ལྷག་མ་གཡས་གཉིས་པདྨ་དང་རལ་གྲི་གཡོན་གཉིས་འཁོར་ལོ་དང་ནོར་བུ་འཛིན་པ། བྱང་སྒོར་རལ་གྲི་གཤིན་རྗེ་གཤེད་ལྗང་གུ་ལྗང་གུ་དཀར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡུམ་ལ་འཁྱུད། ལྷག་མ་གཡས་གཉིས་རལ་གྲི་དང་འཁོར་ལོ་གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ཡབ་རྒྱལ་པོ་ཐམས་ཅད་ཀྱི་ཐོད་པ་སྐམ་པོ་ལྔའི་དབུ་ཅན་གྱི་ཁྲག་འཛག་པ་མགོ་བོ་རློན་པ་ལྔ་སྦྱོར་རྡོ་རྗེ་ཞལ་རེ་རེ་དམར་ལ་གཏུམ་པའི་སྤྱན་གསུམ་གསུམ་དང་ལྡན་ཞིང་འབར་བའི་མཆེ་བ་བཞི་ཞིག་རབ་ཏུ་གཙིགས་ནས་ལྗགས་རྣམ་པར་བགྲད་ཅིང་འོད་ཟེར་རབ་ཏུ་འཕྲོ་བ་མཐའ་ཡས་སྔོན་པོའི་དབུ་སྐྲ་ཅན་གྱི་འཇུག་པ་དམར་པོའི་སྣ་ཆེན་བཅས་པ་རེ་ལྡེ་དྲག་པོའི་དཔུང་པ་ལ་བྱིན་ཅིང་། དུང་ཆོས་སེར་པོའི་ལག་ཏུ་བྱས་པ་པདྨ་དཀར་པོའི་མགུལ་ཆིངས་བྱས་ཤིང་སྟོབས་ཀྱི་ལྗང་གུ་ཆུ་ཤེལ་དུ་བྱས་པ་ནོར་སྦྱིན་གྱི་བུ་བདུད་རྩི་ཁ་དོག་ལྟ་བུའི་སྐེ་རགས་བྱས་པ་བཞེས་ཤིང་པདྨ་ཆེན་པོའི་དཀར་པོའི་ཞལ་དུ་བྱས་པ་ཀླུའི་རྒྱལ་པོ་ཐམས་ཅད་ཀྱི་ཕུད་ཀྱི་སྒྲ་སྒྲོག་ཅིང་ལྕེ་གཉིས་པ་དུག་དང་ལྡན་པའི་ཕྲེང་བའི་དེ་ནས་མཆེ་བའི་ཕྲེང་བ་ཅན་ནོ། ནང་གི་ཤར་ལྷོ་ཙ་ཙི་ཀ་དཀར་པོ་ཤིན་ཏུ་སྐད་ཅིག་དྲག་ཏུ་ཁྲོས་པ་དཀར་སྔོ་དམར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡབ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་འཁོར་ལོ་དང་རལ་གྲི་གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ལྷོ་ནུབ་ཏུ་ཕག་མོ་སྔོན་མོ་ཕག་གདོང་ཅན་བང་ཆེན་ཐོག་ལ་གསུས་པ་ཆེ་བ་སྔོ་དཀར་དམར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡབ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་རྡོ་རྗེ་དང་རལ་གྲི་གཡོན་གཉིས་འཁོར་ལོ་དང་པདྨ་འཛིན་པ། ནུབ་བྱང་དུ་དབྱངས་ཅན་མ་དམར་མོ་ཞི་བའི་ཆ་བྱད་ཅན་དམར་སྔོ་དཀར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡབ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་པདྨ་དང་རལ་གྲི་གཡོན་གཉིས་ནོར་བུ་དང་འཁོར་ལོ་འཛིན་པ། བྱང་ཤར་དུ་མགོ་བོ་རས་ལྗང་གུ་བང་ཆེན་ཐོག་ལ་གསུས་པ་ཆེ་བ་ལྗང་སྔོ་དཀར་བའི་ཕྱོགས་སུ་ཤར་དུ་གི་དང་པོ་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་རལ་གྲིས་ཡབ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་རལ་གྲི་དང་འཁོར་ལོ་གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ཡུམ་བཞད་གང་བ་ཐོད་སྐམ་ལྔའི་དབུ་ཅན་དང་སྐམ་པོ་ལྔ་སྦྱོར་རྡོ་རྗེ་ཅན་ཕྱག་རྒྱ་ལྔས་བརྒྱན་པ་ཞབས་གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ད་འཇིགས་བྱེད་13་མ་ད་བསྟན་པའི་ཚོགས་འཁོར་གང་ག་བྲིས་སོང་བ། ད་གཡོན་དུ་འཁོར་ལོ་སྡོམ་པ་ལཱུ་ཡི་པ་ལྷ་རེ་གཉིས་ནས་དབུས་ཀྱི་པདྨའི་ལྟེ་བ་ཉི་མའི་གདན་ལ་བཅོམ་ལྡན་འདས་དཔལ་ཧེ་རུ་ཀ་སྐུ་མདོག་མཐིང་ག་ཞལ་བཞི་པའི་རྩ་ཞལ་ནང་གཡོན་ཞལ་རྒྱབ་ཞལ་རྒྱབ་ཞལ་ནང་གཡས་ཞལ་ཚ་བ་ཞལ་རེ་རེ་ཡང་སྤྱན་གསུམ་པ་ཕྱག་གཉིས་ཕྱག་12་པ་དཔྲལ་བ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་འཛིན་པ་ཞབས་གཡས་བརྐྱང་བའི་འཇིགས་བྱེད་ནག་པོ་ལག་པ་བཞི་པའི་དང་པོ་གཉིས་ཐལ་མོ་སྦྱར་བ། ལྷག་མ་གཡས་ཌ་མ་རུ་གཡོན་རལ་གྲི་འཛིན་པའི་མགོ་བོ་མནན་པ་གཡོན་དགུ་པའི་དུས་མཚན་མ་དམར་མོ་ལག་པ་བཞི་པའི་དང་པོ་གཉིས་ཐལ་མོ་སྦྱར་བ་ལྷག་མ་གཉིས་ཐོད་པ་དང་ཁ་ཊྭཱཾ་ག་འཛིན་པའི་ནུ་མ་མནན་པ། ལས་སྙིང་ག་མདུན་གཅིག་པ་མིག་གསུམ་པ་ཕྱག་རྒྱ་ལྔས་བརྒྱན་པའོ། ཕྱག་དང་པོ་གཉིས་ཀྱིས་རྡོ་རྗེ་ཕག་མོ་ལ་འཁྱུད་པའི་གཡས་པའི་རྡོ་རྗེ་རྩེ་ལྔ་པ། གཡོན་པའི་དྲིལ་བུ་བསྣམས་པ་དེའི་འོག་མ་གཉིས་ཀྱིས་གླང་པོ་ཆེའི་པགས་པ་དཀར་པོ་ཁྲག་དང་བཅས་པའི་ན་བཟའ་ཕྱག་གཡས་པའི་ལག་པ་གཡོན་པ་དང་གཡོན་པའི་རྐང་པ་གཡོན་པའི་པགས་པ་རང་གི་རྒྱབ་ཏུ་སྡིགས་མཛུབ་དང་བཅས་པའི་ཕྱག་གི་རྒྱན་དུ་འཛིན་པའི་སྡིགས་མཛུབ་ཡང་སྲིད་ཉིད་སྨིན་མའི་སྟེང་སོར་གནས་པ། གཡས་གསུམ། གསུམ་པ་ན་ཌ་མ་རུ་བཞི་པ་ན་དགྲ་སྟ་ལྔ་པ་ན་གྲི་གུག་དྲུག་པ་ན་མདུང་རྩེ་གསུམ་པ་འགྲོ་བ་གཡོན་པའི་ཕྱག་གསུམ་པ་ན་རྡོ་རྗེ་མཚན་པའི་ཁ་ཊྭཱཾ་ག། དེ་ནས་བཞི་པ་ན་ཁྲག་གིས་བཀང་བའི་ཐོད་པ། ལྔ་པ་ན་རྡོ་རྗེ་ཞགས་པ། དྲུག་པ་ན་ཚངས་པའི་མགོ་བོ་གདོང་། བརྒྱད་པ་ན་སྣ་ཚོགས་རྡོ་རྗེ་འཛིན་པའི་རལ་པའི་ཐོར་ཚུགས་ཅན། དབུས་རེ་རེ་ལ་རྡོ་རྗེ་ནག་པོའི་ཕྲེང་བ་སྟོད་སྨད་དུ་གནས་པ། གཉིས་གཉིས་ལས་བརྒྱུས་པའི། དེ་ནས་བརྒྱུས་པའི་ཐོད་པ་སྐམ་པོ་ལྔ་ལྔའི་ཕྲེང་བས་བརྒྱན་པ། དབུས་གཡོན་དུ་ཅུང་ཟད་གཡོ་བའི་ཟླ་བ་ཕྱེད་པ་བྱས་པ། ཕྱག་རྣམ་པར་བསྒྱིངས་པ་མཆེ་བ་བཞི་ཡིས་གཟིགས། རྗེས་སུ་རུང་བ་སྒེག་པ་དཔའ་བ་མི་སྡུག་པ་ཡི། སྐུ་ཡི་ཉམས་གསུམ་དང་དགོད་དང་བྲོ་ཞིང་རྗེས་སུ་རུང་བ་དང་། གསུང་གི་ཉམས་གསུམ་དང་སྙིང་རྗེ་དང་རྔམ་པ་དང་ཞི་བ་དང་ཐུགས་རྗེའི་ཉམས་གསུམ་དང་ཉམས་དགུ་དང་ལྡན་པ། སྟག་གི་པགས་པའི་ཤ་སྟོད་ཅན། མིའི་རྒྱུ་མ་ལ་བརྒྱུས་པའི་མི་མགོ་རློན་པ་ལྔ་བཅུའི་ཕྲེང་བ་འཆང་བ། ཕྱག་རྒྱ་དྲུག་གིས་བརྒྱན་པ། མི་རུས་ཀྱི་ཐལ་བས་ལུས་ཐམས་ཅད་ལ་བྱུགས་པའོ། བཅོམ་ལྡན་འདས་ལ་མངོན་དུ་ཕྱོགས་པ། བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་སྐུ་མདོག་དམར་མོ། ཕྱག་གཅིག་པ་ཕྱག་གཉིས་པ་སྤྱན་གསུམ་པ། སྤྱི་བོར་སྐྲ་དཀྲོལ་བ། ཐོད་པའི་དུམ་བུས་བརྒྱུས་པའི་འོག་པག་ཅན། ཕྱག་གཡོན་པས་ཡབ་ཀྱི་མགོ་བོ་ནས་འཁྱུད་པའི་ཐོད་པ་ནི་རྡོ་རྗེ་ལ་སོགས་པའི་ཁྲག་གིས་བཀང་བ་བསྣམས་ནས་ཡབ་ཀྱི་ཞལ་དུ་གཏོད་པ། གཡས་པས་ཕྱོགས་བཅུའི་གདུག་པ་ཅན་ཀུན་ལ་རྡོ་རྗེ་དང་བཅས་པའི་སྡིགས་མཛུབ་ཀྱིས་སྡིགས་པར་མཛད་པ། འགྲོ་བ་སྟོང་པ་ཉིད་དུ་མཉམ་པར་རྟོགས་པའི་བསྐལ་པ་འཇིག་པའི་དུས་ཀྱི་མེ་ལྟ་བུའི་ཤིན་ཏུ་དག་པའི་ཡེ་ཤེས་ཀྱི་སྣང་བ་དང་ལྡན་པའི་ཉི་མའི་འོད་ཅན་གྱི་གཟི་བརྗིད་ཆེ་བ། ཁྲག་ལ་འཇིགས་ཤིང་ཁྲག་འཛག་པ། བྱིན་པ་གཉིས་ཀྱིས་ཡབ་ཀྱི་བརླ་ཡི་སྟེང་ནས་ལེགས་པར་བྲིས་པའོ། པདྨའི་འདབ་མ་ལ་ཤར་དུ་མཁའ་འགྲོ་མ་ནག་མོ། བྱང་དུ་ལོ་མ་ལྗང་གུ། ནུབ་ཏུ་ཁཎྜ་རོ་ཡ་དམར་པོ། ལྷོ་རུ་གཟུགས་ཅན་མ་སེར་མོ། ཐམས་ཅད་ཀྱི་ཕྱག་གཡས་གཅིག་པ་སྤྱན་གསུམ་མ། མཆེ་བ་རྣམ་པར་གཙིགས་པའི་ཞལ་གཅིག་སྤྱི་བོར་སྐྲ་གྲོལ་བ། ཕྱག་གཡས་དང་པོས་གྲི་གུག་དང་གཡོན་དང་པོས་ཐོད་པ་བཟུང་ནས་ཐུགས་ཀར་འཁྱུད་པའི་ཚུལ་མཛད། གཡས་འོག་མས་ཌཱ་མ་རུ་དང་གཡོན་འོག་མས་ཁ་ཊྭཱཾ་ག་བསྣམས་པ། ཅུང་ཟད་བཞད་པ། ཞབས་གཡས་བརྐྱང་བས་བཞུགས་པ། ཕྱག་རྒྱ་ལྔས་བརྒྱན་པ། ཐུགས་ཀར་རྔ་ཡབ་དབུ་གཅིག་དང་ཐུགས་ཀར་སྔགས་ཀྱི་རྡོ་རྗེ་ཅན་ནོ། ཐུགས་འཁོར་གྱི་ཤར་རྩིབས་པུ་ལ་རི་མ་ལ་ཡ། ཁཎྜ་ཀ་པཱ་ལ་དང་རབ་གཏུམ་མ། བྱང་དེ་ནས་ཛཱ་ལནྡྷ་ར་མ་ཧཱ་ཀང་ཀ་ལ་དང་གཏུམ་མོ་མ། ནུབ་ཏུ་ཨོ་ཌི་ཡ་ན་གནས་པའི་ཀང་ཀ་ལ་དང་འོད་ལྡན་མ། ལྷོ་རུ་ཨ་བུ་ཏ་ར་མཆེ་བ་རྣམ་པར་གཙིགས་པ་དང་སྣ་ཆེན་མ། མེར་དེ་ནས་གོ་དཱ་ཝ་རི་སུ་ར་བི་ར་ན་དང་དཔའ་བོ་བློ་ཆེན་མ། དཎྜི་ར་མེ་ཤྭ་རི་འོད་དཔག་མེད་དང་ཁ་ཝ་རི་རླུང་། དེ་བའི་གོ་ཁྲབ་དང་རྡོ་རྗེ་འོད་དང་ལང་ཀའི་དབང་ཕྱུག་མ། དབང་ལྡན་འདུས་མ་མ་བོན། རྡོ་རྗེའི་སྐུ་དང་དེ་ནས་མ་ཝར། དེ་ནས་རྡོ་རྗེའི་སྐུ་དང་ཤིང་དྲི་མ་སྟེ་ཐུགས་ཀྱི་འཁོར་ལོ་ནམ་མཁའ་ལ་སྤྱོད་པའི་ཚུལ་གྱིས་བཞུགས་པ། ཐམས་ཅད་ཀྱང་སྐུ་མདོག་སྔོན་པོའོ། གསུང་གི་འཁོར་ལོ་ཤར་རྩིབས་ཀ་མ་རཱུ་པར་མྱུ་གུ་ཅན་ཏེ་ས་སྲུང་མ། དེ་ནས་བྱང་། དེ་ནས་ཨོ་ཌྲ་རྡོ་རྗེ་རལ་པ་ཅན་དང་འཇིགས་བྱེད་ཆེན་པོ། ནུབ་ཏུ་ཏེ་ཤ་ཀུ་ནེར་དཔའ་བོ་ཆེན་པོ་དང་རླུང་གི་ཤུགས་ཅན་མ། ལྷོར། ལྷོ་དེ་ནས་ཀུ་ས་ལ་རྡོ་རྗེ་ཧཱུྃ་མཛད་དང་ཆང་འཐུང་མ། མེ་ཀ་ལིང་ག་ར་ར་བ་ཏུ་བཟང་པོ་དང་སྔོ་བསངས་ནག་མོ། དཎྜི་ལམ་པ་ཀ་ར་རྡོ་རྗེ་བཟང་པོ་དང་ཤིན་ཏུ་བཟང་མོ། རླུང་དཀར་ཚེར། དེ་ནས་འཇིགས་བྱེད་ཆེན་པོ་དང་རྟ་རྣ་མ། དབང་ལྡན་ཧི་མ་ལ་ཡ་མིག་སྨན་ཟ་དང་ཞག་གདོང་མ་སྟེ་གསུང་གི་སྐུ། ས་ལ་སྤྱོད་པའི་ཚུལ་གྱིས་བཞུགས་པ། ཐམས་ཅད་ཀྱང་སྐུ་མདོག་དམར་པོའོ། དམར། དེ་ནས་སྐུ་ཡི་འཁོར་ལོ་ཤར་རྩིབས་ཀྲི་ཏ་པུ་རི། སྟོབས་པོ་ཆེ་དང་འཁོར་ལོ་ཤུགས་ཅན་མ། བྱང་གི་ར་དེ་བ་ཏ་ར་རིན་ཆེན་རྡོ་རྗེ་དང་དུམ་སྐྱེས་མ། ནུབ་ཏུ་སུ་རེནྡྲ་ར་རྟ་མགྲིན་དང་ཆང་འཚོང་མ། ལྷོ་རུ་ཝ་ན་ར་དེ་བ་ར་ནམ་མཁའི་སྙིང་པོ་དང་འཁོར་ལོའི་གོ་ཆ་མ། མེ་ན་ག་ར་ན་ག་ར་དེ་ནས་དཔལ་ཧེ་རུ་ཀ་དང་ཤིན་ཏུ་དཔའ་མོ། དཎྜི་སིནྡྷུ་ར་པདྨ་དཀར་གྱི་དབང་ཕྱུག་དང་སྟོབས་ཆེན་མོ། རླུང་མ་རུ་རྣམ་པར་སྣང་མཛད་དང་འཁོར་ལོས་སྒྱུར་མ། དབང་ལྡན་ཀུ་ལུ་ཏ་ར་རྡོ་རྗེ་སེམས་དཔའ་དང་བརྩོན་འགྲུས་ཆེན་པོ་སྟེ་སྐུ་ཡི་འཁོར་ལོ་ས་འོག་ན་སྤྱོད་པའི་ཚུལ་གྱིས་བཞུགས་པ། ཐམས་ཅད་ཀྱང་དེ་ནས་སྐུ་མདོག་དཀར་པོ་སྟེ། དཔའ་བོ་20་པོ་ཐམས་ཅད་ཞལ་གཅིག་པ་སྤྱན་གསུམ་པ་རལ་པའི་ཐོར་ཚུགས་ཅན། དཔའ་བོའི་དར་ཐོད་དཔྲལ་བར་བཅིངས་པ། ཕྱག་བཞི་དང་པོ་གཉིས་རྡོ་རྗེ་བཟུང་ནས་ཡུམ་ལ་འཁྱུད་པ། ལྷག་མ་གཡས་ཌཱ་མ་རུ་དང་གཡོན་ཁ་ཊྭཱཾ་ག་འཛིན་པ། ཕྱག་རྒྱ་དྲུག་གིས་བརྒྱན་པ། ཐུགས་ཀར་རྔ་ཡབ་དབུ་རྒྱན་དང་ཐོད་ལ་སྔགས་ཀྱི་རྡོ་རྗེ་ཅན། གཡས་བརྐྱང་གིས་བཞུགས་པའོ། དཔའ་མོ་20་པོ་ཐམས་ཅད་ཀྱི་ཞལ་གཅིག་ཕྱག་གཉིས་པ་སྤྱན་གསུམ་པ་ཡབ་ལ་འཁྱུད་པའི་ཕྱག་གཉིས་ཀྱིས་གཡས་པས་བདུག་པ་ལ་སྡིགས་པའི་སྡིགས་མཛུབ་དང་བཅས་པའི་གྲི་གུག་འཛིན་ཅིང་། གཡོན་པས་ཁྲག་གིས་བཀང་བའི་ཐོད་པ་འཛིན་ཅིང་། སྟོད་པ་དྲག་མོའི་གཟུགས་ཅན་སྤྱི་བོར་སྐྲ་གྲོལ་བས་རྣམ་པར་མཛེས་ཤིང་། ཕྱག་རྒྱ་ལྔས་བརྒྱན་པ། ཐུགས་ཀར་རྔ་ཡབ་དབུ་རྒྱན་དང་ཐུགས་ཀར་སྔགས་ཀྱི་རྡོ་རྗེ་ཅན། འོག་པག་སིལ་སིལ་གྱི་སྒྲ་སྒྲོགས་པའོ། ཤར་སྒོར་ཁྭ་གདོང་མ་ནག་མོ། བྱང་སྒོར་འུག་གདོང་མ་ལྗང་གུ། ནུབ་སྒོར་ཁྱི་གདོང་མ་དམར་མོ། ལྷོ་སྒོར་ཕག་གདོང་མ་སེར་མོ། ཤར་ལྷོར་གཤིན་རྗེ་བརྟན་མ་གཡས་སྔོ་གཡོན་སེར་བ། ལྷོ་ནུབ་ཏུ་གཤིན་རྗེ་ཕོ་ཉ་མ་གཡས་སེར་གཡོན་དམར་བ། ནུབ་བྱང་དུ་གཤིན་རྗེ་འཆི་བ་མ་གཡས་དམར་གཡོན་ལྗང་བ། བྱང་ཤར་དུ་གཤིན་རྗེ་འཇོམས་མ་གཡས་ལྗང་གཡོན་སྔོ་བ། ཐམས་ཅད་ཀྱི་ཞལ་གཅིག་པ་སྤྱན་གསུམ་པ། མཆེ་བ་རྣམ་པར་གཙིགས་པའི་ཞལ་གཅིག་སྤྱི་བོར་སྐྲ་གྲོལ་བ། ཕྱག་གཉིས་ཀྱིས་གཡས་པས་གྲི་གུག་དང་གཡོན་པས་ཐོད་པ་འཛིན་པའི་མཆན་ཁོང་ན་ཁ་ཊྭཱཾ་ག་བསྣམས་པ། རོའི་གདན་ལ་གཡས་བརྐྱང་གིས་བཞུགས་པ། ཕྱག་རྒྱ་ལྔས་བརྒྱན་པ། མི་མགོ་སྐམ་པོ་ལྔའི་དབུ་རྒྱན་དང་མི་མགོ་སྐམ་པོ་50་དོ་ཤལ་ཅན། འཁོར་གྱི་ལྷ་ཐམས་ཅད་དཔྲལ་བར་རྡོ་རྗེའི་ཕྲེང་བ་འཛིན་པའོ། ད་རྒྱབ་ཏུ་དེ་ནས་ཀྱེ་རྡོ་རྗེ་རེད་པ། དང་ཀྱེ་རྡོ་རྗེ་ཐོད་པ་ཅན་ལྷ་དགུ་ནི། ཀྱེ་རྡོ་རྗེ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་རྒྱ་དྲུག་པ་ཞལ་བཞི་པ། ས་གཞི་དཀར་གཡས་སྔོ་གཡོན་དམར་བ། སྟེང་ཞལ་དུད་ཁ། གཡས་ཀྱི་ཞལ་ལྷག་མ་གཉིས་དང་གཡོན་གྱི་ཞལ་ལྷག་མ་གཉིས་ནག་པོ། ཞལ་རེ་རེ་ལ་སྤྱན་གསུམ་གསུམ་པ། མཆེ་བ་བཞི་བཞི་གཙིགས་ཤིང་ཞལ་རྣམ་པར་འགྱུར་བ། དབུ་སྐྲ་སིལ་བུ་གྱེན་དུ་བརྫིས་ཤིང་སྤྱི་བོར་སྣ་ཚོགས་རྡོ་རྗེ་འཛིན་པ། དབུ་རེ་རེ་ལ་མི་མགོ་སྐམ་པོ་ལྔ་ལྔས་བརྒྱན་ཅིང་ཁྲག་འཛག་པའི་མགོ་བོ་50་དོ་ཤལ་བརྗིད་པ། ཕྱག་16་གིས་ཐོད་པ་16་བཟུང་བའི་གཡས་ཀྱི་དང་པོ་གླང་པོ་ཆེ་དཀར་པོ། གཡོན་གྱི་དང་པོ་ནི་ས་ཡི་ལྷ་མོ་སེར་མོ། དེ་གཉིས་ཀྱིས་ཡུམ་ལ་འཁྱུད་པ། གཉིས་ཀྱི་གཉིས་པ་ནི་སྟག་སྔོན་པོ། གསུམ་པ་ནི་བོང་བུ་དཀར་པོ། བཞི་པ་ནི་གླང་དམར་པོ། ལྔ་པ་ནི་རྔ་མོང་ཐར་ཀ། དྲུག་པ་ནི་མེ་དམར་པོ། བདུན་པ་ནི་ཤ་ར་བ་སྔོན་པོ། དེ་ནས་བརྒྱད་པ་ནི་བྱི་ལ་དཀར་པོ། གཡོན་གྱི་གཉིས་པ་ནི་ཆུ་ཡི་ལྷ་དཀར་པོ། གསུམ་པ་ནི་རླུང་གི་ལྷ་ལྗང་གུ། བཞི་པ་ནི་མེའི་ལྷ་དམར་པོ། ལྔ་པ་ནི་ཟླ་བའི་ལྷ་དཀར་པོ། དྲུག་པ་ནི་ཉི་མའི་ལྷ་དམར་པོ། བདུན་པ་ནི་གཤིན་རྗེ་སྔོན་པོ། བརྒྱད་པ་ནི་ནོར་སྦྱིན་སེར་པོ། ཞབས་བདུན་མ་གཉིས། གཡས་བརྐྱང་གཡོན་བསྐུམ། རྒྱབ་མ་གཉིས་སྐྱིལ་ཀྲུང་ཕྱེད་པའི་གར་སྟབས་ཀྱིས་བཞུགས་པ། དེའི་སྤོ་ན་ཡུམ་རྡོ་རྗེ་བདག་མེད་མ་སྐུ་མདོག་སྔོན་པོ། དེ་ནས་ཞལ་གཅིག་ཕྱག་གཉིས་པ་སྤྱན་གསུམ་པ་དབུ་སྐྲ་སིལ་བུ་གྱེན་དུ་བརྫིས་པ་ཕྱག་གཉིས་གྲི་གུག་དང་གཡོན་ཐོད་པ་དང་ཁ་ཊྭཱཾ་ག་འཛིན་པ་ཡབ་ལ་འཁྱུད་པ་མི་མགོ་སྐམ་པོ་ལྔའི་དབུ་ཅན་དང་སྐམ་པོ་ལྔ་བཅུ་དོ་རྗེ་ཅན་གྱི་ཕྱག་རྒྱ་ལྔས་བརྒྱན་པ་སྟག་གི་པགས་པའི་ཤམ་ཐབས་ཀྱི་ཞབས་གཡས་པས་དེ་ནས་ཡབ་ལ་འཁྱུད་ཅིང་གཡོན་པ་གདན་ལ་བརྐྱངས་པའོ། འཁོར་བརྒྱད། འདབ་མ་བརྒྱད་ཀྱི་གདན་གྱི་སྟེང་དུ་འཁོད་པ་ནི་ཤར་དུ་གཽ་རི་ནག་པོ་གཡས་གྲི་གུག་གཡོན་ཛྙཱ་རོ་ཧི་ཏ་འཛིན་པ། ལྷོ་རུ་ཙཱ་རི་དམར་པོ་གཡས་ཌ་མ་རུ་གཡོན་ཕག་པ་འཛིན་པ། ནུབ་ཏུ་བེ་ཏཱ་ལི་སེར་པོ་གཡས་རུས་སྦལ་གཡོན་ཐོད་པ་འཛིན་པ། བྱང་དུ་གྷསྨ་རི་ལྗང་གུ་གཡས་སྦྲུལ་གཡོན་ཐོད་པ་འཛིན་པ། བྱང་ཤར་དུ་པུ་ཀ་སེ་སྔོན་པོ་གཡས་སེང་གེ་གཡོན་དགྲ་སྟ་འཛིན་པ། ཤར་ལྷོ་རི་ཁྲོད་མ་དཀར་མོ་གཡས་དགེ་སློང་གཡོན་ཁ་ཟས་འཛིན་པ། ལྷོ་ནུབ་ཏུ་གདོལ་པ་སྔོན་པོ་གཡས་འཁོར་ལོ་གཡོན་ཐོང་གཤོལ་འཛིན་པ། ནུབ་བྱང་དུ་གཡོག་མོ་ཁ་དོག་སྣ་ཚོགས་པའི་མདོག་ཅན་གཡས་རྡོ་རྗེ་གཡོན་སྡིགས་མཛུབ་འཛིན་པ། ཐམས་ཅད་ཀྱི་ཞལ་གཅིག་ཕྱག་གཉིས་པ་སྤྱན་གསུམ་པ་མཆེ་བ་གཙིགས་པ་དབུ་སྐྲ་སིལ་བུ་གྱེན་དུ་བརྫིས་པ་སྤྱི་བོར་རུས་པའི་རྒྱན་ལྔས་བརྒྱན་པ། ཐུགས་ཀར་ལྔའི་དབུ་ཅན་དང་ཐུགས། འདི་ནི་དབུ་ཅན་དང་ཐུགས་ཀར་ལྔ་བཅུ་དོ་ཤལ་གྱི་ཞབས་གཡོན་བརྐྱངས་པའི་སྐྱིལ་ཀྲུང་ཕྱེད་པའི་གར་ཐུབ་ཀྱི་ཡེ་ཤེས་ཀྱི་མེ་རབ་ཏུ་འབར་བའི་དབུས་ན་བཞུགས་པ། ད་དགོད་པའམ་ད་དུས་སུ་བྱེད་ཀྱི་ཡིན་ནའི་འགྲིག་ཡོད་རེད། རེད་པ། ད་གསང་བ་འདུས་པ་དེ་འདི་ནི་བདུན་དེ་བྱས། ཨ་ནི་མ་རེད། རེད། ད་ལྟ་གསུང་ཡ་དེ། ཨ་ནི་འཇིགས་བྱེད་གཡས་བྱས། བདེ་མཆོག་དེ་གཡོན་བྱས། ཀྱེ་རྡོ་རྗེ་དེ་རྒྱབ་བྱས། དེ་འདྲ་བྱས་ནའི་འགྲིག་རེད། ད་ཡང་དེ་ནི་དགོད་པའམ་ཡང་ན་མན་ངག་ལྟར། ད་རེད་པ། ད་མན་ངག་ལྟར་གཡས་སུ་ཕ་རྒྱུད། ད་གིན་དང་པོ་ཞུས་པ་ནང་ལྟར་རེད་པ། ད་གཡས་སུ་ཕ་རྒྱུད་ཟེར་བ་དང་ཕ་རྒྱུད་གསང་བ་འདུས་པ་རེད་པ། ད་གསང་བ་འདུས་པ་དེ་ཕ་རྒྱུད་ཡིན་ཙང་ཨ་ནི་གཡས་པ་གཙོ་བོ་བྱས། ཨ་ནི་འཁོར་ལོ་བདེ་མཆོག་དེ་མ་རྒྱུད་ཡིན་ཙང་གཡོན་པའི་ཀུན་སྤྱོད་བྱས་ནས་གཡོན་པ་ལ་བཞག་གཡོན་བྱས། ད་མདུན་དེ་དེ་ནི་རྡོ་རྗེ་འཇིགས་བྱེད་དེ་ཨ་ནི་ཕ་རྒྱུད་དང་མ་རྒྱུད་གཉིས་ཀ་གི་བི་གའི་གནད་གང་ག་ཚང་བསྡད་པ་རེད་པ། ད་གསང་བ་འདུས་པའི་སྐབས་ནས་བཤད་པའི་སྒྱུ་ལུས། འོ་ད་འཁོར་ལོ་བདེ་མཆོག་གི་སྐབས་ནས་བཤད་པའི་འོད་གསལ། འོ་ད་གཏུམ་མོ་བཛྲ་ལ་སོགས་པའི་ད་གང་ཅི་འོད་གསལ་དེ་ཚོ་གང་གའི་གནད་འདྲ་པོ་དེ་ཨ་ནི་རྡོ་རྗེ་འཇིགས་བྱེད་ལ་ཚང་དུ་ཡོད་ཙང་ཨ་ནི་རྡོ་རྗེ་འཇིགས་བྱེད་དེ་མདུན་དེ་བཞག་ཀྱེ་རྡོ་རྗེ་དེ་རྒྱབ་ལོགས་དེ་བཞག་འོ་ད། ད་དེ་མན་ངག་ལུགས་ད་དུས་རྒྱུན་འདི་རེད། འདི་སྟབས་བདེ། འདི་ནི། ཡང་ན་མན་ངག་ལྟར་གཡས་སུ་ཕ་རྒྱུད། རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པ། གཡོན་དུ་མ་རྒྱུད་ཀྱི་རྒྱལ་པོ་འཁོར་ལོ་བདེ་མཆོག་མདུན་དུ་ཕ་རྒྱུད་མ་རྒྱུད་གཉིས་ཀའི་གནད་ཚང་བ་རྡོ་རྗེ་འཇིགས་བྱེད་རྣམས་གསལ་བསྡད་པའི་ལུགས་ཀྱང་ཡོད། འོ་དེ་ག་རེད། ད་མངོན་རྟོགས་དེ་ཚོ་ད་གིན་དེ་དང་གཅིག་པ་རེད་བ། ལུགས་ཀྱང་ཡོད། གང་ལྟར་ཡང་བློས་ལྕོགས་ན་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་རྫོགས་གསུངས་འདུག་བ། བློས་ལྕོགས་པ་ཡིན་ན་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་རྫོགས། དེ་ཙམ་མ་ནུས་ཀྱང་བརྟེན་པ་ལྷ་གཙོ་འཁོར་ཡོངས་རྫོགས། དེ་ཡང་མ་ནུས་ན་གཙོ་རྐྱང་གསལ་བཏབ་རྒྱུ། ད་གསང་བ་གཡས་ལ་རོ་ད་གསང་བ་འདུས་པ་གཅིག་གསལ་བཏབ། གཡོན་ལ་བདེ་མཆོག་གསལ་བཏབ། མདུན་དེ་འཇིགས་བྱེད་བྱས། རྒྱབ་ལོགས་ཀྱེ་རྡོ་རྗེ་ཟེར་དེ་བཞི་དེ་གསལ་བཏབ་རྒྱུ་རེད། ངང་དང་། དེ་ནས་པད་རིམ་གཉིས་པ་ཟེར། ད་པད་རིམ་ཡིན་ནི་མ་བརྩིས་པའི་པད་རིམ་དང་པོ་དེ་རེད་ཕྱིན་སོང་། ད་འགོ་དེ་པད་འདབ་མ་བཞི་དེ་བསྒྲིགས་སོང་ང་། འདབ་མ་བཞི་གང་དེ་ལ་གསང་བདེ་འཇིགས་གསུམ་བྱས་ཀྱེ་རྡོར་བཞི་དེ་བསྒྲིགས་སོང་ང་། ད་དེ་ནས་པད་རིམ་གཉིས་པ་དེ་རེད། ད་ཡིན་ནི་མ་བརྩིས་པའི་པད་རིམ་གཉིས་པར་དེ་ནི་དཔལ་དུས་ཀྱི་འཁོར་ལོ་སྐུ་མདོག་སྔོན་པོ། ཞལ་བཞི་པའི་རྩ་ཞལ་ནག་པོ་དྲག་ཅིང་མཆེ་བ་གཙིགས་པ། གཡས་ཞལ་དམར་པོ་ཆགས་པ་དང་བཅས་པ། དེ་ནས་རྒྱབ་ཞལ་སེར་པོ་ཏིང་ངེ་འཛིན་ལ་གནས་པ། གཡོན་ཞལ་དཀར་པོ་རབ་ཏུ་ཞི་བ། ཞལ་རེ་རེ་ལ་སྤྱན་གསུམ་གསུམ་དང་ལྡན་པ། རལ་པའི་ཅོད་པན་ལ་སྣ་ཚོགས་རྡོ་རྗེ་ཟླ་བ་ཕྱེད་པས་མཛེས་པ། རྡོ་རྗེ་སེམས་དཔའི་དབུ་རྒྱན་ཅན། རྡོ་རྗེ་ནོར་བུ་ལ་སོགས་པའི་རྒྱན་བརྒྱད་ཀྱིས་བརྒྱན་པ། སྟག་གི་པགས་པའི་ཤམ་ཐབས་གྲོལ་བ། ཕྱག་24། དང་པོ་བཞི་བཞི་ནག་པོ་ན། གཉིས་པ་བཞི་བཞི་དམར་པོ། གསུམ་པ་བཞི་བཞི་དཀར་པོ། གཡས་ཀྱི་ཕྱག་ནག་པོ་བཞི། དང་པོ་རྡོ་རྗེ་གཉིས། རྡོ་རྗེ་གཉིས་པ་རལ་གྲི། གསུམ་པ་རྩེ་གསུམ། བཞི་པ་གྲི་གུག་དམར་པོ་བཞི། དམར་པོ་བཞི། དང་པོ་མེ་མདའ། གཉིས་པར་རྡོ་རྗེ་ལྕགས་ཀྱུ། གསུམ་པར་དགྲ་སྟ་བཅས་པའི་ཌ་མ་རུ། བཞི་པར་ཐོ་བ། དཀར་པོ་བཞི། དང་པོ་འཁོར་ལོ། གཉིས་པ་མདུང་། དེ་ནས་གསུམ་པ་དབྱུག་པ། བཞི་པ་དགྲ་སྟ། གཡོན་གྱི་ནག་པོ། གཡོན་གྱི་དེ་ནས་ནག་པོ་བཞི། དང་པོར་རྡོ་རྗེ་དྲིལ་བུ། གཉིས་པར་ཕུར་བུ། གསུམ་པ་ཁ་ཊྭཱཾ་ག་རྣམ་པར་རྒྱས་པ། དེ་ནས་བཞི་པ་ཁྲག་གིས་གང་བའི་ཐོད་པ། དམར་པོ་བཞི། དང་པོ་གཞུ། གཉིས་པ་རྡོ་རྗེ་ཞགས་པ། གསུམ་པ་རིན་པོ་ཆེ། བཞི་པ་པདྨ་དཀར་པོ། དཀར་པོ་བཞི། དང་པོ་དུང་། དེ་ནས་གཉིས་པར་མེ་ལོང་། གསུམ་པ་རྡོ་རྗེ་ལྕགས་སྒྲོག་བཞི་པ་ཚངས་པའི་མགོ་བོ་གདོང་བཞི་པའི་ཕྱག་གི་པདྨ་ལ་སྤྲས་པ། ཟླ་ཉི་སྒྲ་གཅན་དུས་མེའི་སྟེང་དུ་ཤིན་ཏུ་རོལ་པའི་གཡས་བརྐྱང་གིས་བཞུགས་པའི་ཞབས་གཡས་དམར་པོ་དང་གཡོན་དཀར་པོ། འདོད་ལྷ་དང་དྲག་པོ་མནན་པ། སྣ་ཚོགས་ཡུམ་སྐུ་མདོག་གསེར་མདོག་མདུན་ནས་གཡས་སྐོར་གྱིས་གསེར་སྔོ་དམར་བའི་ དེ་ནས་ཞལ་བཞི་རེ། ཞལ་བཞི་རེ་རེ་ལ་སྤྱན་གསུམ་གསུམ་དང་ལྡན་པ། ཕྱག་བརྒྱད་ཀྱི་གཡས་བཞི་ན་གྲི་གུག་ལྕགས་ཀྱུ་དགྲ་སྟ་བཅས་པའི་ཌ་མ་རུ་དང་བགྲང་ཕྲེང་། གཡོན་བཞི་ན་ཐོད་པ་ཞགས་པ་པད་དཀར་འདབ་མ་བརྒྱད་པ་དང་རིན་པོ་ཆེ་བསྣམས་པ། རྡོ་རྗེ་སེམས་དཔའི་ཅོད་པན་ཅན་ཕྱག་རྒྱ་ལྔས་བརྒྱན་པ་གཡོན་བརྐྱང་གི་སྟབས་ཀྱིས་དེ་ནས་བཅོམ་ལྡན་འདས་དང་སྙོམས་པར་འཇུག་པར་གནས་པ། སྐུ་གསུང་ཐུགས་ཀྱི་ལྷ་ཚོགས་དང་བཅས་པ། གཞན་ཡང་སྒྲ། འོ་ད་དུས་འཁོར་འོ་ད་མངོན་རྟོགས་འདྲ་པོ་འོ་འདུག་སེ་རེད། དེ་གཞན་ཡང་དེ་ནི་དགྲ་ནག་ད་འདི་ནི་གཤིན་རྗེ་གཤེད་དམར་ལ་སོགས་པའི་བླ་མེད་ལྷ་ཚོགས་ཐམས་ཅད་ཀྱིས་བསྐོར་བ་སོགས། ད་བླ་མེད་ཀྱི་ལྷ་ཚོགས་ཡོད་ཚད་ཀྱིས་བསྐོར་བསྡད་པ་ཅིག་ཡིན་ནི་མ་བརྩིས་པའི་པདྨ་འདབ་མ་རིམ་པ་གཉིས་པ་དེ་ལ་ད་དུས་འཁོར་གྱིས་མཚོན་པའི་དེ་ནི་བླ་མེད་ཀྱི་ལྷ་ཚོགས་ཡོད་ཚད་ཚང་མ་ལོག་གིས་བསྐོར་བསྡད་པ། འོ་དེ་བྱས། གཙོ་བོར་བྱས་པའི་བླ་མེད་ཀྱི་ཡི་དམ་ཟེར། ད་འདབ་མ་པད་རིམ་གསུམ་པ་དེ་ལ་ཡིན་ནི་མ་བརྩིས་པའི་གསུམ་པ་དེ་ལ་གསུམ་པར་དེ་ནི་རྣལ་འབྱོར་རྒྱུད་བཅོམ་ལྡན་འདས་ད་ཀུན་རིག་རྣམ་པར་སྣང་མཛད། ཀུན་རིག་འོ་ད་ཐམས་ཅད་རིག་པ་ཆེན་པོ་ཟེར་ན་རེད། ཀུན་རིག་པ་ཆེན་པོ། འོ་ད་དེ་ནི་ཀུན་རིག་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་ཞལ་བཞི་དཀར་བ། ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱས་འཁོར་ལོ་རྩིབས་བརྒྱད་པ་བསྣམས་ཤིང་རིན་པོ་ཆེས་བརྒྱན་པ། དར་ལས་དེ་ནི་སྟོད་གཡོགས་དང་སྨད་གཡོགས་ཅན། ཞི་བའི་གཟིགས་སྟངས་མཛད་ཅིང་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། གཞན་ཡང་དེ་ནི་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་དཔག་ཏུ་མེད་པས་བསྐོར་བ། ད་པད་རིམ་བཞི་པ་དེ་ལ་བཞི་པར་སྤྱོད་རྒྱུད་དེ་ནི་བཅོམ་ལྡན་འདས་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པ། དེ་ནི་ཞལ་གཅིག་ཕྱག་གཉིས་མཉམ་གཞག་གི་ཕྱག་རྒྱ་མཛད་པ། སྐུ་གསེར་གྱི་མདོག་ཅན། འབར་བའི་ཕྲེང་བ་འཁྲིགས་པ། པདྨ་དཀར་པོའི་གདན་ལ་བཞུགས་པ། དབུ་རྒྱན་དང་ཐོར་ཚུགས་ཅན། དར་ལི་སྟོད་གཡོགས་དང་སྨད་གཡོགས་གསོལ་བ། དེ་ནས་གཞན་ཡང་དེ་ནས་སྤྱོད་རྒྱུད་ཀྱི་ལྷ་ཚོགས་དཔག་ཏུ་མེད་པས་བསྐོར་བ། ད་པད་རིམ་ལྔ་པ། ལྔ་པར་བྱ་རྒྱུད་བཅོམ་ལྡན་འདས་དམ་ཚིག་གསུམ་བཀོད་པའི་རྒྱལ་པོ་སྐུ་མདོག་གསེར་བཙོ་མ་ལྟ་བུ། མཚན་32་དང་དཔེ་བྱད་བཟང་པོ་80་སྤྲས་པ། ཞལ་གཅིག་ཕྱག་གཉིས་ཆོས་འཆད་ཀྱི་ཕྱག་རྒྱ་ཅན། འོ་ད་དེ་ནས་དམ་ཚིག་གསུམ་བཀོད་འགྲོ་བ་ད། ཐུབ་པ་དེ་ནས་དམ་ཚིག་གསུམ་བཀོད་ཟེར་དེ་རེད། ཆོས་འཆད་ཀྱི་ཕྱག་རྒྱ། ཆོས་འཆད་ཀྱི་ཕྱག་རྒྱ་ཅན། འོད་ཟེར་རབ་ཏུ་འབར་བའི་དབུས་ན་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། གཞན་ཡང་དེ་ནས་མགོན་པོ་ཚེ་དཔག་མེད། འཕགས་པ་ཐུགས་རྗེ་ཆེན་པོ་11་ཞལ། བཅོམ་ལྡན་འདས་རྡོ་རྗེ་མི་འཁྲུགས་པ། དེ་ནས་རྡོ་རྗེ་རྣམ་པར་འཇོམས་པ་ལ་སོགས་པའི་བྱ་རྒྱུད་ཀྱི་ལྷ་ཚོགས་རྣམས་ཀྱིས་བསྐོར་བ། ལྷ་ཚོགས་བཅས་ཀྱི་ལྷ་ཚོགས་དང་།